ད་གོང་དུ་དམ་བཅའ་བཞི་ཡོད་པའི་ནང་དམ་བཅའ་གཉིས་པ་རེད། བྱང་སྡོམ་ཡིན་ན་སེམས་བསྐྱེད་ཀྱི་ལྡོག་པ་ལ་བརྟེན་པའི་སྡོམ་པ་ཡིན་པས་ཁྱབ་ཟེར་ནས་ཁ་ཤས་ཀྱིས་ཁྱབ་པ་ཁས་བླངས་པ་ཡིན་ན་ཟེར་བ། དེ་བྱང་སྡོམ་ཡིན་ན་སེམས་བསྐྱེད་ཀྱི་ལྡོག་པ་ཟེར་དུས་དབུ་མ་དང་སེམས་ཙམ་ལུགས་ཀྱི་ཆོ་ག་གང་རུང་ལ་བརྟེན་ནས་ཐོབ་པའི་སྡོམ་པ་ཡིན་པས་ཁྱབ་ཟེར་བ་གཅིག་པ་རེད། དེ་ཁྱབ་པ་མེད་པ་རེད་ཟེར་བའི་ད་ཁྱབ་པ་དེ་གཏོར་གྱི་ཡོད་རེད། བྱས་ཙང་འདི་རིམ་པ་བཞིན་དུ་དེ་ནས་འདི་ནས་མར་ག་སྤྱིར་བཏང་དེ་རྟགས་ཆོས་དོན་གསུམ་བསྒྲིགས་ནས་ཆ་ཚང་གོ་བདེ་བོ་ཞེ་པོ་བསྒྲིགས་བཞག་འདུག་དེ་ཡིན་ན་ད་དེ་སོ་སོ་ཏན་ཏན་ཏིག་ཏིག་དེ་ཡིན་ན་གོ་མ་ཐུབ་གང་ཡང་མི་འདུག་དེ་མ་ཨ་ནི་ཀྱེ་རྡོ་རྗེ་རིག་པའི་དབང་ལྔའི་ཆོ་ག་ལ་བརྟེན་ནས་ད་དེ་ཆོས་ཅན་འདིའི་སྟེང་དུ་འགྲིག་མི་འདུག་ཟེར་དགོས་རེད། ཁྱབ་པ་དེ། ཀྱེ་རྡོ་རྗེ་རིག་པའི་དབང་ལྔ། ཀྱེ་རྡོ་རྗེ་རིག་པའི་དབང་ལྔ་ཡོང་གི་རེད་བ། ཨ་ནི་མི་བསྐྱོད་པ་ཆུའི་དབང་། རིན་ཆེན་འབྱུང་ལྡན་ཅོད་པན་གྱི་དབང་། ཨ་ནི་འོད་དཔག་མེད་ག་སོ་རེད། འོད་དཔག་མེད་ཀྱི་དབང་། དེ་ནས་འོད་དཔག་མེད་རྡོ་རྗེའི་དབང་། ད་ག་ནང་བཞིན་གྱི་དེ་ནས་ག་སོ་རེད། དོན་ཡོད་གྲུབ་པ་དྲིལ་བུའི་དབང་། དེ་ནས་རྣམ་པར་སྣང་མཛད་མིག་གི་དབང་ཟེར། ད་དེ་ཀྱེ་རྡོ་རྗེ་རིག་པའི་དབང་ལྔ་ཡོད་ར། ཨ་ནི་ཀྱེ་རྡོ་རྗེ་རིག་པའི་དབང་ལྔའི་ཆོ་ག་ལ་བརྟེན་ནས་དེ་ནི་སྡོམ་པ་ཐོབ་ཀྱི་ཡོད་རེད། ཕུང་པོ་ལྔ་རྒྱལ་བ་ལྔར། ཕུང་པོ་ལྔ་རྒྱལ་བ་རིགས་ལྔར་སྡོམ་པ། ཕུང་པོ་ལྔ་རྒྱལ་བ་རིགས་ལྔར་སྡོམ་པ་ཟེར་ན་ཕུང་པོ་ལྔ་རྒྱལ་བ་རིགས་ལྔར་ཤེས་པའི་སྡོམ་པ་རེད། དེ་ནས་མི་བསྐྱོད་པའི་ཆུའི་དབང་ལ་བརྟེན་ནས་དེ་ནས་ག་རེ་ཤེས་འགྲོ་གི་རེད་ཟེར་དུས། དེ་ནས་ཕུང་པོ་ལྔའི་ནང་ནས་དེ་ནས་ཚོར་བའི་ཕུང་པོ་ལྟ་བུ། ཡང་མ་ག་སོ་རེད། དེ་ནས་ཕུང་པོ་ལྔ་ནང་ནས་དེ་ནས་རྣམ་ཤེས་ཀྱི་ཕུང་པོ་ལྟ་བུ། དེ་ནས་རྒྱལ་བ་རིགས་ལྔར་ཤེས་འགྲོ་དགོས། མདོར་ན་དེ་རེད། རིག་པའི་དབང་ལྔ་ལ། རིག་པའི་དབང་ལྔའི་ཆོ་ག་ལ་བརྟེན་ནས་ཕུང་པོ་ལྔ་རྒྱལ་བ་རིགས་ལྔར་ཤེས་པའི་སྡོམ་པ་ཟེར་དུས། དེ་ནས་ད་ལྟའི་གོང་དུ་ཞུས་པ་ནང་བཞིན་དེ་ནས་ད་མི་བསྐྱོད་པའི་ཆུའི་དབང་ལ་སོགས་པའི་དབང་ལྔ་ལ་བརྟེན་ནས་རང་གི་ཕུང་པོ་ལྔ་དེ་རྒྱལ་བ་རིགས་ལྔ་ཡིན་པར་ཤེས་པའི་སྡོམ་པ་དེ་ཆོས་ཅན་ཟེར་བ་རེད། དོན་དག་དེ་རེད། ཨ་ནི་ཀྱེ་རྡོ་རྗེ་རིག་པའི་དབང་ལྔའི་ཆོ་ག་ལ་བརྟེན་ནས་རྒྱལ་བ་རིགས་ལྔ། ཕུང་པོ་ལྔ་རྒྱལ་བ་རིགས་ལྔར་སྡོམ་པའི་སྡོམ་པ་ཆོས་ཅན། དེར་ཐལ་ཟེར་དུས་སེམས་བསྐྱེད་ཀྱི་ལྡོག་པ་ནས་བརྟེན་པའི་སྡོམ་པ་ཡིན་པ་དེར་ཐལ། དེ་ནས་དེའི་ཕྱིར་ཟེར་ན་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་པ་དེའི་ཕྱིར་ཟེར་དགོས་རེད། ཨ་ནི་ཆོས་ཅན་དེ་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་པ་རྟགས་མ་གྲུབ་ན་ད་རྟགས་སྒྲུབ་དགོས་རེད་བ། དེ་སྒྲུབ་དུས་དེ་ནས་ད་ལྟའི་ཆོས་ཅན་རང་འཇགས་རེད། ཀྱེ་རྡོ་རྗེ་རིག་པའི་དབང་ལྔའི་ཆོ་ག་ལ་བརྟེན་ནས་ཕུང་པོ་ལྔ་རྒྱལ་བ་རིགས་ལྔར་སྡོམ་པའི་སྡོམ་པ་དེ་ཆོས་ཅན། བྱང་སྡོམ་ཡིན་པ་དེར་ཐལ། གཞན་དོན་དུ་རྫོགས་བྱང་ལ་དམིགས་པའི་སྡོམ་པ་ཡིན་པའི་ཕྱིར་ཟེར་བ་རེད། རྟགས་གྲུབ་སྟེ་གཞན་དོན་དུ་རྡོ་རྗེ་འཆང་གི་གོ་འཕང་ལ་དམིགས་པའི་སྡོམ་པ་ཡིན་པའི་ཕྱིར་ཏེ་ཟེར། ཡང་བསྐྱར་རྟགས་གྲུབ་སྟེ། དེ་ནས་ད་རྟགས་གྲུབ་པའི་སྐབས་སུ་རྟགས་མ་གྲུབ་མ་གྲུབ་ཟེར་ན་ཡང་གྲུབ་དགོས་རེད། མི་གྲུབ། ད་འདི་རྟགས་གྲུབ་དེ་ཁ་གསལ་དུ་གསལ་དུ་གསལ་དུ་བཏང་བ་རེད། ཡིན་པའི་ཕྱིར་ཏེ། གཞན་དོན་དུ་རྒྱལ་བ་རིགས་ལྔའི་གོ་འཕང་ལ་དམིགས་པའི་སྡོམ་པ་ཡིན་པའི་ཕྱིར་ཏེ། ཨ་ནི་རྩོད་གཞི་ཤེས་འདོད་ཆོས་ཅན། ཀྱེ་རྡོ་རྗེ་རིག་པའི་དབང་ལྔ་ལ་བརྟེན་ནས་ཕུང་པོ་ལྔ་རྒྱལ་བ་རིགས་ལྔར་ཤེས་པའི་སྡོམ་པ་ཡིན་པ་དེའི་ཕྱིར་ཟེར་བ་རེད། ད་མ་གྲུབ་ན་ཟེར། མ་གྲུབ་ན་ཟེར། ད་འདི་དེ་རྟགས་མ་གྲུབ་ན་དེ་ཐལ་འགྱུར་ཕྱི་མའི་རྟགས་དང་མ་གྲུབ་ན་ཟེར་བ། མ་གྲུབ་ན་ཟེར་ན་གཞན་དོན་དུ་ཆོས་ཅན་དེ། ད་ཆོས་ཅན་ག་རེ། ཀྱེ་རྡོ་རྗེ་རིག་པའི་དབང་ལྔ་ལ། རིག་པའི་ཆོ་ག་ལ་བརྟེན་ནས་ཕུང་པོ་ལྔ་རྒྱལ་བ་རིགས་ལྔར་སྡོམ་པའི་སྡོམ་པ་དེ་གཞན་དོན་དུ་རྫོགས་བྱང་ལ་དམིགས་པའི་སྡོམ་པ་ཡིན་པ་རྟགས་མ་གྲུབ་ཟེར་ན། ཨ་ནི་རྟགས་སྒྲུབ་དགོས་ཀྱི་ཡོད་རེད། ཨ་ནི་ཆོས་ཅན་རང་འཇགས། ཀྱེ་རྡོ་རྗེ་རིག་པའི་དབང་ལྔའི་ཆོ་ག་ལ་བརྟེན་ནས་ཕུང་པོ་རྒྱལ་བ་རིགས་ལྔར་སྡོམ་པའི་སྡོམ་པ་དེ་ཆོས་ཅན། གཞན་དོན་དུ་རྫོགས་བྱང་དུ་དམིགས་པའི་སྡོམ་པ་ཡིན་པ་དེར་ཐལ། དེ་ནས་དེར་ཐལ། གཞན་དོན་དུ་རྡོ་རྗེ་འཆང་གི་གོ་འཕང་ལ་དམིགས་པའི་སྡོམ་པ་ཡོད་པའི་ཕྱིར་ཏེ། གཞན་དོན་དུ་རྒྱལ་བ་རིགས་ལྔའི་གོ་འཕང་ལ་དམིགས་པའི་སྡོམ་པ་ཡིན་པ་ཡོད་པ་དེའི་ཕྱིར་ཏེ། ཨ་ནི་རྟགས་གྲུབ། ཐ་མའི་རྟགས་གྲུབ་ལབ་སྟེ། རྒྱས་གདབ་ལྔ་དང་རྡོ་རྗེའི་བརྟུལ་ཞུགས་དང་ཞེས་གསུངས། འདི་ཀུན་མཁྱེན་ཆེན་པོས་མཛད་པའི་ཟབ་དོན་བདུད་རྩི་སྙིང་པོ་ནས་གསུངས་པ་རེད། ཨ་ནི་རྒྱས་གདབ་ལྔ་དང་ཟེར་ཏེ། རྒྱས་གདབ་ལྔ་དང་ཟེར་དུས་ཨ་ནི་སྦྱང་གཞི། ད་རྒྱས་བཏབ་པ་ཟེར་ན་དེ་ནི་དེ་དང་དེ་ཡིན་པར་ཤེས་པའི་དོན་རེད། རྒྱས་བཏབ་ཟེར་ན་ད་དབང་རིག་པའི་དབང་ལྔ་གིས་ཕུང་པོ་ལྔ་དེ་རྒྱལ་བ་ལྔར་ཤེས་པར་བྱེད་པ་རེད། དེ་དབང་རེད་བ། བྱེད་སྟངས་དེ་རེད། དེ་ཆོས་ཅན་དེ་དེ་རེད་ཟེར་བ་རེད། དཔེར་ན། རྣམ་ཤེས་ཀྱི་ཕུང་པོ་དང་ཞེ་སྡང་གཉིས་སྦྱོང་བྱེད་མི་བསྐྱོད་པ་དེ་ཡིན་པར་ཤེས་པར་བྱེད་པའི་དབང་དེ་མི་བསྐྱོད་པའི་ཆུའི་དབང་། སྦྱང་གཞི་ཚོར་བའི་ཕུང་པོ་དང་ང་རྒྱལ་སེར་སྣ་རྣམས་སྦྱོང་བྱེད་རིན་ཆེན་འབྱུང་ལྡན་དུ་ངོ་ཤེས་པར་བྱེད་པའི་རིན་ཆེན་འབྱུང་ལྡན་ཅོད་པན་གྱི་དབང་། སྦྱང་གཞི་འདུ་བྱེད་ཀྱི་ཕུང་པོ་དང་འདོད་ཆགས་སྦྱོང་བྱེད་འོད་དཔག་མེད་ཡིན་པར་ངོ་ཤེས་པའི་ཆེད་དུ་འོད་དཔག་མེད་རྡོ་རྗེའི་དབང་། ཨ་ནི་སྦྱང་གཞི་འདུ་བྱེད་ཀྱི་ཕུང་པོ་དང་ཕྲག་དོག་སྦྱོང་བྱེད་དོན་ཡོད་གྲུབ་པ་དེ་ཡིན་པར་ངོ་ཤེས་པར་བྱེད་པའི་དོན་ཡོད་གྲུབ་པའི་དྲིལ་བུའི་དབང་། སྦྱང་གཞི་གཟུགས་ཀྱི་ཕུང་པོ་དང་གཏི་མུག་སྦྱོང་བྱེད་རྣམ་སྣང་ཡིན་པར་ངོ་ཤེས་པའི་ཆེད་དུ་རྣམ་སྣང་མིང་གི་དབང་ཟེར་དུས་དབང་བྱུང་བ་རེད། བྱས་ཙང་རྒྱས་བཏབ་ཟེར་ན་རྒྱས་བཏབ་ཟེར་ན་རྒྱས་གདབ་ཟེར་དུས། དེ་དང་དེ་ཡིན་པར་ཤེས་པའི་དོན་དག་རེད། ཨ་ནི་རིག་པའི་དབང་ལྔ་ལ་བརྟེན་ནས་རིག་པའི་དབང་ལྔའི་ཆོ་ག་ལ་བརྟེན་ནས་རང་གི་ཕུང་པོ་ལྔ་དང་རྒྱལ་བ་རིགས་ལྔར་རྒྱས་བཏབ་པ། རྒྱལ་བ་རིགས་ལྔར་ཤེས་པར་བྱེད་པའི་དབང་རེད་དེ། དེ་དབང་དང་སྡོམ་པ་རེད་དེ། དེ་དང་རྡོ་རྗེའི་བརྟུལ་ཞུགས་དང་རང་གི་ལུས་ངག་ཡིད་གསུམ་རྡོ་རྗེ་འཆང་གི་སྐུ་གསུང་ཐུགས་སུ་ཤེས་པར་བྱེད་པའི་རྡོ་རྗེ་བརྟུལ་ཞུགས་ཀྱི་དབང་ཞེས་གསུངས་པའི་ཕྱིར། ཞེས་གསུངས་པ་དེ་འཐད་པ་ཡིན་པའི་ཕྱིར། ད་རྩ་བར་འདོད་ན་རྩ་བའི་དེ་ཆོས་ཅན་དེ། དེ་ནས་ཆོས་ཅན་དེ་སེམས་བསྐྱེད་ཀྱི་ལྡོག་པ་ནས་བསྟན་པའི་སྡོམ་པ་ཡིན་པར་འདོད། རྩ་བར་འདོད་ཟེར་བ་ཡིན་ན་གོང་གི་ཐལ་འགྱུར་དེ་རེད། ཀྱེ་རྡོ་རྗེ་རིག་པའི་དབང་ལྔ་གི་ཆོ་ག་ལ་བརྟེན་ནས་རྒྱལ་བ་རིགས་ལྔ་ཕུང་པོ་ལྔ་རྒྱལ་བ་རིགས་ལྔར་སྡོམ་པའི་སྡོམ་པ་ཆོས་ཅན། སེམས་བསྐྱེད་ཀྱི་ལྡོག་པ་ནས་བསྟན་པའི་སྡོམ་པ་ཡིན་པ་དེར་ཐལ། བྱང་སྡོམ་ཡིན་པ་དེའི་ཕྱིར་ཟེར་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་ཡིན་ན། ཨ་ནི་འདོད་ལན་སྤྲད་པ་དང་འགྲིག་ཡོད་མ་རེད་ཟེར་བ་རེད། དེ་ཆོས་ཅན། ད་དེ་ཆོས་ད་འདི་ནི་གཏོར་རྒྱུ་འདི་ནི་མ་གཏོར་དགོས་དམ་བཅའ་དེ། དེ་ཆོས་ཅན། ཆོས་ཅན་རང་འཇགས་རེད། རིག་པའི་ཀྱེ་རྡོ་རྗེ་རིག་པའི་དབང་ལྔའི་ཆོ་ག་ལ་བརྟེན་ནས་ཕུང་པོ་ལྔ་རྒྱལ་བ་རིགས་ལྔར་སྡོམ་པའི་སྡོམ་པ་དེ་ཆོས་ཅན། སེམས་བསྐྱེད་ཀྱི་ལྡོག་པ་ནས་བསྟན་པའི་སྡོམ་པ་དེ་མ་ཡིན་པར་ཐལ། སྔགས་ཀྱི་ལྡོག་པ་ནས་བསྟན་པའི་སྡོམ་པ་ཡིན་པའི་ཕྱིར་ཏེ། ཟེར་རྟགས་འགྲེང་བུ་དེ་ཆད་སོང་སྟེ། ཀྱེ་རྡོ་རྗེའི་དབང་ཆོག་ལས་ཐོབ་པའི་སྔགས་སྡོམ་ཡིན་པའི་ཕྱིར་ཏེ། ཨ་ནི་གོང་དུ་རྩོད་གཞི་ཤེས་འདོད་ཆོས་ཅན། ཀྱེ་རྡོ་རྗེ་རིག་པའི་དབང་ལྔའི་ཆོ་ག་ལ་བརྟེན་ནས་ཕུང་པོ་ལྔ་རྒྱལ་བ་རིགས་ལྔར་སྡོམ་པའི་སྡོམ་པ་དེ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་བར་དུ་རེད། ད་དེ་ཆོས་ཅན་དེ་འདི་བར་དུ་ཨ་ནི་ག་ལེ་ཀློག་བཞག་པ་ཡིན་ན་དམ་བཅའ་དེ་ལ་སྐྱོན་ཡོད་པ་ཅིག་གསལ་པོ་ཧ་གོ་གི་རེད། འོ་དེ་འདྲ་བྱས་དེ་ནི་སྡོམ་གསུམ་གྱི་རབ་དབྱེའི་རྩ་བ་དང་སྤྱི་དོན་ཡིད་བཞིན་ནོར་བུ་གཉིས་ལ་བར་ལ་དེ་ནི་དོན་དག་ཧ་གོ་བ་ལ་ཕན་འགྲོ་གི་རེད། ད་དམ་བཅའ་གསུམ་པ་ལ་ཟེར་ན། སྔགས་སྡོམ་ཡིན་ན་སྔགས་ཀྱི་ལྡོག་པ་ནས་བསྟན་པའི་སྡོམ་པ་ཡིན་པས་ཁྱབ་ཟེར་དེ་རེད། དེ་ཁྱབ་པ་ཡོད་མ་རེད་པ། སྔགས་སྡོམ་ཡིན་ན་སྔགས་ཀྱི་དབང་བསྐུར་གྱི་ཆོ་ག་ལ་བརྟེན་ནས། དབང་བསྐུར་གྱི་ཆོ་ག་ལ་བརྟེན་ནས་ཐོབ་པ་ཡིན་པས་ཁྱབ་པ་ཡོད་མ་རེད། དཔེར་ན། དེ་ནི་ག་སོ་རེད། དེའི་སྐབས་དཔེར་ན་དེ་འདྲ་ཡོང་གི་རེད་བ། ག་སོ་རེད། དབང་བསྐུར་གྱི་དངོས་གཞིའི་ཆོ་ག་འགོ་མ་བཙུགས་སྔོན་ནས་དེ་ནས་སྦྱོར་བའི་སྐབས་སུ་ཐོབ་པའི་སྔགས་སྡོམ་དེ་འདྲ་ཡོད་རེད། དེ་དབང་བསྐུར་གྱི་དངོས་གཞིའི་ཆོ་ག་ལ་བརྟེན་ནས་ཐོབ་ཡོད་མ་རེད། བྱས་ཙང་སྔགས་སྡོམ་ཡིན་ན་སྔགས་ཀྱི་ལྡོག་པ་ནས་བསྟན་པའི་སྡོམ་པ་ཡིན་པས་ཁྱབ་ཟེར་བ་ལ་དམ་བཅའ་གསུམ་པ། ཨ་ནི་འདི་རེད། ཆོས་ཅན་དེ་རིང་པོ་འདུག་དེ་ལ། དང་པོ་གསོལ་བཞིའི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་ཐོབ་སྟེ། དང་པོ་ད་ལྟའི་དགེ་སློང་སྒྲུབ་པའི་ཆོ་ག་ལ་བརྟེན་ནས་རང་ལ་དགེ་སློང་གི་སྡོམ་པ་ཐོབ་ཅེས། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་ཐོབ་སྟེ། དེའི་རྗེས་སུ་ཡང་ན་དབུ་མ་ལུགས་ཡང་ན་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་ལ་བརྟེན་ནས་རང་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཅེས། ད་བྱང་སྡོམ་ཐོབ་པ་དེའི་རྗེས་སུ་སྔགས་ཀྱི་དབང་བསྐུར་གྱི་ཆོ་ག་ལ་བརྟེན་ནས་སྔགས་སྡོམ་ཐོབ་པའི་ཨ་ནི་ཐོབ་འགྲོ་དུས་སྡོམ་པ་གསུམ་དང་ལྡན་པ་ཆགས་སོང་། དེ་འདྲའི་གསུམ་ལྡན་རྡོ་རྗེ་འཛིན་པའི་རྒྱུད་ཀྱི་དགེ་སློང་གི་སྡོམ་པ་དེ་ཆོས་ཅན་ཟེར་དགོས། ད་དེར་ཐལ་ཟེར་ན་དེ་ནི་སྔགས་ཀྱི་ལྡོག་པ་ནས་བསྟན་པའི་སྡོམ་པ་ཡིན་པ་དེར་ཐལ། ད་དེ་འདྲའི་དགེ་སློང་སྡོམ་པ་དེ་དབང་བསྐུར་གྱི་ཆོ་ག་ལ་བརྟེན་ཐོབ་ཡོད་མ་རེད། བྱས་ཙང་དེ་མ་བྱུང་དེ་རེད་བ། སྔགས་སྡོམ་རེད། དེ་འདྲའི་ཆོས་ཅན་དགེ་སློང་སྡོམ་པ་དེ་སྔགས་སྡོམ་རེད་དེ། སྔགས་ཀྱི་སྡོམ་པ་ནས་བསྟན་པའི་སྡོམ་པ་མ་རེད། ག་རེ་ཟེར་ན་ཁོ་ལ་དབང་བསྐུར་གྱི་ཆོ་ག་ལ་བརྟེན་ཐོབ་ཡོད་མ་རེད། བྱས་ཙང་དེར་ཐལ་ཟེར་ན་སྔགས་ཀྱི་ལྡོག་པ་ནས་བསྟན་པའི་སྡོམ་པ་ཡིན་པ་དེར་ཐལ། སྔགས་སྡོམ་ཡིན་པ་དེའི་ཕྱིར། ད་སྔགས་སྡོམ་ཡང་རྟགས་མ་གྲུབ་ཟེར་ན་དེ་རྟགས་གྲུབ་པ་དེ་ཆོས་ཅན། ཆོས་ཅན་ད་ལྟ་རིང་པོ་དེ་རེད། ཨ་ནི་དང་པོ་གསོལ་བཞིའི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་ཐོབ། དེ་རྗེས་སྔགས་ཀྱི་དབང་ཆོག་ལ་བརྟེན་ནས་སྔགས་སྡོམ་ཐོབ་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་དགེ་སློང་གི་སྡོམ་པ་དེ་ཆོས་ཅན། སྔགས་སྡོམ་ཡིན་པར་ཐལ། འབྲས་བུ་ལམ་བྱེད་ཀྱིས་རྩིས་ཟིན་པའི་སྡོམ་པ་ཡིན་པའི་ཕྱིར་ཟེར། འབྲས་བུ་ལམ་བྱེད་ཀྱིས་རྩིས་ཟིན་པའི་སྡོམ་པ་ཟེར་ན་རྡོ་རྗེ་ཐེག་པ་ཟེར་བ་གཅིག་པ་རེད། འབྲས་བུ་ལམ་བྱེད་རྩིས་ཟིན་པའི་སྡོམ་པ། འབྲས་བུ་ལམ་བྱེད་ཟེར་ཏེ། སྔགས་ལ་ཟེར་གྱི་རེད། ག་རེ་ཟེར་ན། འབྲས་བུའི་དུས་སུ་གང་ཡོད་པ་ད་ལྟ་ནས་ཉམས་ལེན་ བྱེད་པ་ཡིན་དུས་འབྲས་བུ་ལམ་བྱེད་ཟེར་གྱི་རེད། དེ་ནས་ཐར་པའི་འགྲམ་པ་ཟེར་དེ་གཅིག་པ་རེད། དེ་རེད་བ། དེ་རེད། དཔེར་ན་ང་ཚོ་ཡི་གེ་བསླབ་དུས་སྒང་ལ། ཡི་གེ་བསླབ་དུས་སྒང་ལ་རྗེས་མ་བྲིས་ཡས་ཀྱི་ཡི་གེ་ཀ་ཁ་ལ་སོགས་ད་ག་རང་དང་པོ་ནས་ཨ་ནི་བྲིས་ནས་བསླབ་ཀྱི་ཡོད་རེད། དཔེ་དེ་ནང་བཞིན་རྗེས་མ་བྲིས་ཡས་དེ་ཀ་ཁ་ད་ག་རང་དང་པོ་ནས་བསླབ་ཀྱི་ཡོད་རེད། དེ་ནང་བཞིན་སྔགས་སྐབས་སུ་རྗེས་མ་ཐོབ་ཡས་འབྲས་བུའི་སྐོར་ཚོ་གང་ཡོད་པ་དང་ཚོ་འབྲས་བུ་ལ་གང་ཡོད་ད་ལྟ་ནས་སྒོམ་ཤེས་དགོས་རེད། དེ་ལ་འབྲས་བུ་ལམ་བྱེད་ཟེར་གྱི་རེད། ཨ་ནི་འབྲས་བུ་ལམ་བྱེད་ཀྱིས་ཟིན་པའི་སྡོམ་པ་ཡིན་པའི་ཕྱིར་ཏེ། དེ་ནི་སྔགས་ཀྱིས་རྩིས་ཟིན་པའི་སྡོམ་པ་ཡིན་པའི་ཕྱིར་ཟེར་རུང་། སྔགས་ཀྱིས་རྩིས་ཟིན་པའི་སྡོམ་ཡིན་པའི་ཕྱིར་ཏེ། ཨ་ནི་རང་རྒྱུད་ཀྱི་སྔགས་སྡོམ་དང་། རང་རྒྱུད་ཀྱི་སྔགས་སྡོམ་དང་ངོ་བོ་གཅིག་པའི་སུ་ད་ནི་ཆོས་ཅན་དེ་རེད། དེ་ནི་དགེ་སློང་རྡོ་རྗེ་འཛིན་པ་རང་རྒྱུད་ཀྱི་སྔགས་སྡོམ་དང་ངོ་བོ་གཅིག་པའི་སྡོམ་པ་ཡིན་པའི་ཕྱིར་ཏེ། ཁྱོད་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་སྡོམ་པ་གསུམ་གང་རུང་ཡིན་པའི་གང་རུང་རེད་དེ་བ་རེད། གང་རུང་ན་ནི་ཁོ་སོར་སྡོམ་རེད། ཁྱབ་སྟེ་ཟེར་དུས། ནི་ཁྱབ་སྟེ་ཟེར་དུས་གང་ན་དེ་ནི་ད་རང་རྒྱུད་ཀྱི་སྔགས་སྡོམ་དང་ངོ་བོ་གཅིག་པའི་སྡོམ་པ་ཡིན་ན་སྔགས་ཀྱིས་རྩིས་ཟིན་པའི་སྡོམ་པ་ཡིན་པས་ཁྱབ་པ་རེད་ཟེར་བ་རེད། དེ་ན་ཡ་ཡ་ཁྱབ་སྒྲུབ་དེ་ཡ་ཡ་འགྲོ་ན་འགྲིག་གི་རེད། གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་སྡོམ་པ་གསུམ་གང་རུང་ཡིན་ན། རང་རྒྱུད་ཀྱི་སྔགས་སྡོམ་དང་ངོ་བོ་གཅིག་པའི་སྡོམ་པ་ཡིན་པས་ཁྱབ། རང་རྒྱུད་ཀྱི་སྔགས་སྡོམ་དང་ངོ་བོ་གཅིག་པའི་སྡོམ་པ་ཡིན་ན་སྔགས་ཀྱིས་རྩིས་ཟིན་པའི་སྡོམ་པ་ཡིན་པས་ཁྱབ་པ་རེད་ཟེར་བ་རེད། དེ་ཡང་ཀུན་མཁྱེན་ཆེན་པོས་དེ་སྡོམ་གསུམ་ཁ་སྐོང་ལས་འདི་གསུངས་འདུག་ཟེར་བ་རེད། སྡོམ་གསུམ་ལྡན་པའི་འབྲས་བུ་མཆོག་སྒྲུབ་ཅིང་འབྲས་བུ་སྡོམ་གསུམ་དེ་ཉིད་ཀྱང་། རང་རང་ཆོ་གས་རིམ་བཞིན་དུ། བླངས་སམ་དབང་བསྐུར་ཆོ་ག་ལས། གསུམ་ཆར་ཐོབ་པ་ཉིད་ཀྱང་རུང་། གསུམ་ལྡན་ཚེ་ན་ངོ་བོ་གཅིག་ཟེར་ཏེ། ད་འདི་ངོ་བོ་གཅིག་པའི་སྐོར་དུ་གོང་སྦྱངས་ཚར་བ་རེད། བྱས་ཙང་རྟེན་གྱི་གང་ཟག་སྡོམ་པ་གསུམ་དང་ལྡན་པས་ཟེར་ན། ཨ་ནི་ལྡན་པ་དེ་ཡིས་དཀའ་ལས་བརྒྱབ་པ་ཡིན་ན་འབྲས་བུ་མཆོག་བླ་ན་མེད་པ་རྫོགས་པའི་ཚེ་གོ་འཕང་འགྲུབ་ཟེར་ན་ཐོབ་ཀྱི་རེད་ཟེར་བ་རེད། དེ་ལྟ་བུའི་སྡོམ་པ་གསུམ་པོ་དེ་ཉིད་ཀྱང་འབྱུང་ས་གཉིས་ཡོད་རེད། ཡང་ན་རང་རང་ཆོ་གས། རང་རང་ཆོ་གས་ཟེར་དུས་དེ་ནི་འདུལ་བའི་ཆོ་ག་ལ་བརྟེན་པ། དབུ་སེམས་གང་རུང་གི་སེམས་བསྐྱེད་ཀྱི་ཆོ་ག་ལ་བརྟེན་པ། ཡང་ན་སྔགས་ཀྱི་དབང་བསྐུར་ཆོ་ག་ལ་བརྟེན་ནས་རིམ་བཞིན་དུ་དང་པོར་སོར་སྡོམ་བླངས། དེ་ནས་བྱང་སྡོམ་བླངས། དེ་ནས་སྔགས་སྡོམ་བླངས་པ་ལྟ་བུ་བླངས་པ་དེ་འདྲའི་བྱས་པའི་བྱུང་ནས་རྐྱེན་བྱས་ནས་སྡོམ་པ་གསུམ་བྱུང་བའམ། ཡང་ན་དབང་བསྐུར་གྱི་ཆོ་གས་དཀྱུས་གཅིག་ཏུ་སྡེབ་གཅིག་ཏུ་ཨ་ནི་སྡོམ་པ་གསུམ་ཆར་ཐོབ་ཀྱི་ཡོད་རེད། དབང་བསྐུར་གྱི་ཆོ་ག་ལས། དབང་བསྐུར་གྱི་ཆོ་གས། དབང་བསྐུར་གྱི་ཆོ་ག། དབང་བསྐུར་ཆོ་ག་གི་དཀྱུས་གཅིག་ཏུ་སྡེབ་གཅིག་ཏུ་ཨ་ནི་སྡོམ་པ་གསུམ་ཆར་གནང་གི་ཡོད་པ་ཡིན་ན་སྡོམ་གསུམ་ཐོབ་ཡོང་གི་རེད་ཟེར་རེད། ཐོབ་པ་ཉིད་ཀྱང་རུང་། གང་ལྟར་གསུམ་ལྡན་ཟེར་ན་སྡོམ་པ་གསུམ་པོ་དེ་གང་ཟག་གཅིག་ལ་གཅིག་རྒྱུད་ལ་ལྡན་པའི་སྐབས་སུ་སྡོམ་གསུམ་ངོ་བོ་གཅིག་པའི་ཚུལ་དུ་ལྡན་གྱི་རེད་ཟེར་བ་རེད། ད་ངོ་བོ་གཅིག་ཟེར་དུས་ང་ཚོ་སྤྱི་དོན་བཞི་ནང་འགྲོ་ཚར་བ་ཞེས་གསུངས་པའི་ཕྱིར་ཟེར་བ་རེད། གོང་གི་གཏན་ཚིགས་མ་གྲུབ་ན་དེར་ཐལ། ད་དེ་རྩ་བའི་རྩ་རྟགས་ལ་མ་རེད། རྩ་རྟགས་གྲུབ་མ་གྲུབ་ཟེར་གྱི་མ་རེད་དེ། གོང་གི་གཏན་ཚིགས། གོང་གི་གཏན་ཚིགས་ག་རེ། གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་སྡོམ་པ་གསུམ་པོ་གང་རུང་ཡིན་པའི་ཕྱིར་ཟེར་བའི་གོང་གི་གཏན་ཚིགས་དེ་རྟགས་མ་གྲུབ་ཟེར་བ་ཡིན་ན། གསུམ་ལྡན་དེ་ཆོས་ཅན་དེ། གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་སྡོམ་པ་གསུམ་གང་རུང་ཡིན་པའི་ཕྱིར་ཟེར་བ། གང་རུང་ཡིན་པའི་ཕྱིར་ཟེར་རྟགས་མ་གྲུབ་ཟེར་བ་ཡིན་ན་ཟེར་བ། རྟགས་གྲུབ་དགོས་ཡོད་རེད། ཨ་ནི་ཆོས་ཅན་དེ་ད་ནི་གང་གོང་དུ་བཤད་པའི་རིང་པོ་དེ་རེད། དང་པོར་གསོལ་བཞིའི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་ཐོབ། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་ཐོབ། དེ་རྗེས་སྔགས་ཀྱི་དབང་ཆོག་ལ་བརྟེན་ནས་སྔགས་སྡོམ་ཐོབ་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་སྔགས་སྡོམ་དེ་ཆོས་ཅན། དེར་ཐལ་ཟེར་ན། ཨ་ནི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་སྡོམ་པ་གང་རུང་ཡིན་པ་དེར་ཐལ། གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་སོ་ཐར་གྱི་སྡོམ་པ་ཡིན་པའི་ཕྱིར་ཏེ། གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པ་དེའི་རྒྱུད་ཀྱི་དགེ་སློང་གི་སྡོམ་པ་ཡིན་པའི་ཕྱིར་ཏེ། ཨ་ནི་རྩོད་གཞི་ཤེས་འདོད་ཆོས་ཅན་གོང་དུ་བཤད་ཟིན་པ་དེ་ཡིན་པའི་ཕྱིར་ཟེར་བ་རེད། ད་རྩ་བར་འདོད་ན་ཟེར་ཚེ་རྩ་བའི་རྩ་རྟགས་དེ་རེད། ད་དང་པོ་རྩ་རྟགས་དེ་རེད། ཨ་ནི་དང་པོ་གསོལ་བཞིའི་ཆོ་ག་ལ་བརྟེན་ནས་ཐོབ་པའི་དགེ་སློང་སྡོམ་པ་ཐོབ། དེ་ནས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་ཐོབ། དེ་རྗེས་དབང་གི་ཆོ་ག་ལ་བརྟེན་ནས་སྔགས་སྡོམ་ཐོབ་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་དགེ་སློང་གི་སྡོམ་པ་ཆོས་ཅན། སྔགས་ཀྱི་སྡོམ་པ་ལ་བརྟེན་པའི་སྡོམ་པ་ཡིན་པ་དེར་ཐལ། སྔགས་སྡོམ་ཡིན་པ་དེའི་ཕྱིར་ཟེར་ན། རྩ་བའི་ཐལ་འགྱུར་བཏང་དུས་དེ་རྩ་བའི་ཐལ་འགྱུར་ལ་གལ་སྲིད་ད་ཁོ་རང་འདོད་པ་ཡིན་དུས་འདིའི་སྐབས་ལ་འདོད་པ་རྟགས་སུ་མི་འདོད་པའི་ཐལ་བ་སྤངས་པ་ཡིན་དུས་འདོད་ལན་མ་སྤྲད་རང་རེད། འདོད་ལན་སྤྲད་པ་ཡིན་ན་དེ་ནི་འདོད་ན་དེ་ཆོས་ཅན་ཟེར། ད་ཆོས་ཅན་དེ་རིང་པོ་དེ་རེད། དེ་ནི་ད་གིན་གོང་དུ་བཤད་ཟིན་པའི་ཆོས་ཅན་དེ་རེད། དེ་ནི་ག་སོ་རེད། དང་པོ་གསོལ་བཞིའི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་དང་། དེ་རྗེས་སྔགས་ཀྱི་ཆོ་ག་ལ་བརྟེན་ནས། ཨ་ནི་སྔགས་ཀྱི་དབང་ཆོག་ལ་བརྟེན་ནས་སྔགས་སྡོམ་ཐོབ་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་དགེ་སློང་སྡོམ་པ་དེ་ཆོས་ཅན། སྔགས་ཀྱི་ལྡོག་པ་ནས་བརྟེན་པའི་སྡོམ་པ་དེ་མ་ཡིན་པར་ཐལ། ཁྱོད་ཆོས་ཅན། སོ་ཐར་གྱི་ལྡོག་པ་ནས་བརྟེན་པའི་སྡོམ་པ་ཡིན་པའི་ཕྱིར་ཏེ། ཨ་ནི་ཆོས་ཅན། ཁྱོད་འདུལ་བའི་ཆོ་ག་ལས་ཟེར་ན། ཨ་ནི་འདུལ་བའི་ཆོ་ག་ལ་ད་ལྟར་ཡོད་པའི་འདུལ་བའི་ཉན་ཐོས་ཀྱི་ལུགས་ཀྱི་འདུལ་བའི་ཆོ་ག་ལ་བརྟེན་ནས་ཐོབ་པའི་ཁྱོད་སོ་ཐར་གྱི་སྡོམ་པ་ཡིན་པའི་ཕྱིར་ཏེ། ཨ་ནི་གསོལ་བཞིའི་ཆོ་ག་ལ་བརྟེན་ནས། ད་ལྟའི་གསོལ་བཞིའི་ཆོ་ག་ལ་བརྟེན་ནས་ཐོབ་པའི་སོ་ཐར་གྱི་སྡོམ་པ་དེ་ཡིན་པའི་ཕྱིར་ཏེ། ཨ་ནི་རྩོད་གཞི་ཤེས་འདོད་ཆོས་ཅན། ད་གོང་དུ་བཤད་ཟིན་པ་རིང་པོ་དེ་རེད། དེ་ཡིན་པའི་ཕྱིར་ཟེར་བ་རེད། དེར་ད་འདིར་གོ་ཡ་ཅིག་ཆགས་ཡོང་འདུག་བ། ང་ཚོ་ད་ལྟ་དེ་དགེ་སློང་གི་སྡོམ་པ་ཡིན། དགེ་སློང་གི་སྡོམ་པ་ཡིན་ན་ཡང་དེ་ནས་ག་སོ་རེད། སྔགས་ཀྱི་ལྡོག་པ་ནས་བརྟེན་པའི་སྡོམ་པ་མ་ཡིན་མཁན་ཅིག་ཐོན་ཡོང་དགོས་རེད། དེ་འདྲ་དེ་རེད། ཡིན་ན་ཡང་དགེ་སློང་གི་སྡོམ་པ་དེ་སྔགས་སྡོམ་རེད་དེ་ཡོད་རེད། དེ་འདྲ་ཅིག་འདུག་ཟེར་བ་རེད། ད་དམ་བཅའ་བཞི་པ་ལ། བྱང་སྡོམ་ཡིན་ན་བྱང་སེམས་ཀྱི་རྒྱུད་ཀྱི་སྡོམ་པ་ཡིན་པས་ཁྱབ་ཟེར་བ་ལ་ཟེར། འདི་སྐད་ཆ་ཉུང་བ་འདུག་དེ་རེད། ད་དགེ་སློང་རྒྱལ་བ་རྡོ་རྗེ་འཆང་གི་རྒྱུད་ཀྱི་སོ་ཐར་གྱི་སྡོམ་པ་དེ་ཆོས་ཅན། བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྡོམ་པ་ཡིན་པས་ཁྱབ་པ་དེར་ཐལ། བྱང་སྡོམ་ཡིན་པ་དེའི་ཕྱིར། ཨ་ནི་བྱང་སྡོམ་ཡིན་པ་རྟགས་མ་གྲུབ་ཟེར་ན། རྡོ་རྗེ་འཆང་གི་རྒྱུད་ཀྱི་སོ་ཐར་གྱི་སྡོམ་པ་དེ་ཆོས་ཅན། བྱང་སྡོམ་ཡིན་པར་ཐལ། སྔགས་སྡོམ་ཡིན་པའི་ཕྱིར་ཟེར་བ་རེད། སྔགས་སྡོམ་ཡིན་ན་བྱང་སྡོམ་ཡིན་པས་ཁྱབ་པ་ཡོད་པ་ཡིན་ཏེ། དེ་ནི་སྔགས་སྡོམ་བྱང་ཆུབ་སེམས་དཔའ་ཡི་བྱེ་བྲག་ཡིན་ཞིང་ཟེར་ན། སྔགས་སྡོམ་བྱང་ཆུབ་སེམས་དཔའི་སྡོམ་བྱེ་བྲག་ཡིན་ཞིང་སྟེ། སྔགས་སྡོམ་ཡིན་ན་བྱང་སྡོམ་ཡིན་པས་ཁྱབ་ཅེས་གསུངས་པའི་ཕྱིར་ཟེར་གསུངས་སོ། སྡོམ་བརྩོན་ཁ་སྐོང་ལ་གསུངས་པའི་ཕྱིར། གོང་དུ་མ་གྲུབ་ན་ཟེར། ད་གོང་དུ་མ་གྲུབ་ཟེར་འདི་རེད། དེ་ནས་རྡོ་རྗེ་འཆང་གི་རྒྱུད་ཀྱི་སོ་ཐར་གྱི་སྡོམ་པ་དེ་ཆོས་ཅན། བྱང་སྡོམ་ཡིན་པར་ཐལ། སྔགས་སྡོམ་ཡིན་པའི་ཕྱིར་ཟེར། སྔགས་སྡོམ་ཡིན་པར་རྟགས་མ་གྲུབ་ཟེར་བ་ཡིན་ན། སྔགས་སྡོམ་ཡིན་པར་གྲུབ། སྔགས་སྡོམ་ཡིན་པ་དེར་ཐལ། འབྲས་རྒྱུད་ཀྱི་སྔགས་སྡོམ་ཡིན་པའི་ཕྱིར་ཏེ། དེ་ནི་རྒྱུད་རྡོ་རྗེ་རྩེ་མོ་ལས། རྡོ་རྗེ་རྩེ་མོ་ཟེར་དེ་རྣལ་འབྱོར་རྒྱུད་རེད། རྒྱུད་རྡོ་རྗེ་རྩེ་མོ་རེད། མ་རེད། སྡོམ་གསུམ་རེད། འདི་རྡོ་རྗེ་རྩེ་མོ་རེད་མི་འདུག་འབྲས་རྒྱུད་ཀྱི་སྡོམ་སྔགས་སྡོམ་ཡིན་པའི་ཕྱིར་ཏེ། སྡོམ་གསུམ་ལས། རྡོ་རྗེ་འཛིན་པའི་ས་དཀའ་བ་13་པོ་ནི་ཐོབ་པར་འགྱུར། ཞེས་པའི་དངོས་བསྟན་གྱི་13་རྡོ་རྗེ་འཛིན་པའི་ས་ཡིན་པའི་ཕྱིར་ཏེ། ཨ་ནི་རྩོད་གཞི་ཤེས་འདོད་ཆོས་ཅན་དེ་ཡིན་པའི་ཕྱིར་ཟེར་བ་རེད། ད་རྩ་བར་འདོད་མི་ནུས་ཏེ། རྩ་བ་དེ་ལས་སླ་གི་རེད། ད་ལྟའི་སྐད་ཆ་ཉུང་བ་ཡིན་རེད། རྡོ་རྗེ་འཆང་གི་རྒྱུད་ཀྱི་ཐུགས་རྒྱུད་ཀྱི་སོ་ཐར་གྱི་སྡོམ་པ་ཆོས་ཅན། བྱང་སེམས་རྒྱུད་ཀྱི་སྡོམ་པ་ཡིན་པས་ཁྱབ་པར་ཐལ། བྱང་སྡོམ་ཡིན་པ་དེའི་ཕྱིར་ཟེར་དུས། དེ་ལ་དོན་ལན་སྤྲད་རུང་གི་མ་རེད་ཟེར། ཨ་ནི་བྱང་སེམས་རྒྱུད་ཀྱི་སྡོམ་པ་ཡིན་པས་ཁྱབ་པ་ལ་རྩ་བར་འདོད་མི་ནུས་ཏེ་ཟེར། འདོད་མི་ནུས་ཏེ། ཁྱོད་སངས་རྒྱས་འཕགས་པའི་རྒྱུད་ཀྱི་སྡོམ་པ་ཡིན་པའི་ཕྱིར་ཟེར་ཏེ་སྒྲུབ་པ་རེད། འོ་འདི་བྱས་འདི་བར་དུ་ཕྱིན་པར་འདི་ག་ལེ་ག་ལེ་བསམ་བློ་བཏང་ན་གོ་མ་ཐུབ་གང་ཡང་མ་རེད། དཔེ་མི་སྲིད་གོ་བདེ་པོ་འགྲིག་གི་འདུག་ད་འདི་ཚང་མ་གི་སྡོམ་གསུམ་རབ་དབྱེ་དང་སྤྱི་དོན་ཡིད་བཞིན་ནོར་བུ་སློབ་སྦྱོང་བྱེད་ལ་ཕན་ཐོགས་ཀྱི་རེད། ཡང་ཁ་ཤས་འདི་འདྲ་ལབ་ཀྱི་འདུག་ཟེར། ཁ་ཅིག་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་ཐོབ་པའི་སོ་ཐར་གྱི་སྡོམ་པ་ཡིན་ན། སྡོམ་གསུམ་རབ་དབྱེ་ལས་སོ་སོར་ཐར་པའི་སྡོམ་པ་དང་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པས་ཁྱབ་ཟེར་གྱི་འདུག་ཟེར། འདི་ཁྱབ་པ་ཡོད་མ་རེད། འདི་ག་རེ་ཟེར་ན། སོ་སོར་ཐར་པའི་སྡོམ་པ་དང་ཞེས་པའི་དངོས་བསྟན་དེ། དེ་ནས་སོ་ཐར་རྐྱང་པ་རེད། འདི་ལ་དེ་ནས་ག་སོ་རེད། སྔགས་ཀྱི་རྩིས་ཟིན་ཡོད་མ་རེད་ལ། སེམས་བསྐྱེད་ཀྱི་རྩིས་ཟིན་ཡོད་མ་རེད། དེ་རེད། ཁོ་ག་རེ་ཟེར་ན། སྐལ་དམན་རིམ་འཇུག་པོ། སོ་སོར་ཐར་པའི་སྡོམ་པ་དང་ཟེར་ཏེ། སྐལ་དམན་རིམ་འཇུག་གི་དབང་དུ་བྱས་པའི་སྡོམ་པ་རེད། དང་པོར་སྐལ་དམན་རིམ་འཇུག་སོགས་དང་པོར་སོ་ཐར་གྱི་སྡོམ་པ་བླངས། དེ་ནས་བྱང་སྡོམ་བླངས། དེ་ནས་སྔགས་སྡོམ་ལེན་མཁན་གྲས་རེད། ཁ་ཐུག་དེ་ནས་ལེན་མཁན་གྲས་མ་རེད། ཁོ་བྱས་ཙང་འདི་ཡིན་དུས་སྐལ་དམན་འདི་གཉིས་ཡོང་གི་རེད་བ། ད་ལྟ་འདི་སྡོམ་གསུམ་དེ་ལ། སྐལ་དམན་རིམ་འཇུག་གི་དབང་དུ་བྱས་པའི་སྡོམ་གསུམ། སྐལ་ལྡན་ཅིག་ཅར་པའི་དབང་དུ་བྱས་པའི་སྡོམ་གསུམ་ཟེར་གཉིས་ཡོང་གི་རེད། འདི་སྐལ་དམན་རིམ་འཇུག་གི་དབང་དུ་བྱས་པ་རེད། བྱས་ཙང་འདི་ཁྱབ་པ་ཡོད་མ་རེད། ཡིན་ན་ཡང་ཉན་ཐོས་ལུགས་ཀྱི་ཆོ་ག་ལ་བརྟེན་པའི་སོ་ཐར་གྱི་སྡོམ་པ་ཡིན་ན། ཨ་ནི་སོ་སོར་ཐར་པའི་སྡོམ་པ་དང་ནི་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པས་ཁྱབ་ཟེར་གྱི་འདུག་ཁ་ཡིན་ད་གཅིག་པ་འགྲོ་སྟངས་གཅིག་པ་རེད། ལུགས་གཉིས་གང་རུང་གི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་ཀྱི་སྡོམ་པ་ཡིན་ན། བྱང་ཆུབ་སེམས་དཔའི་སེམས་བསྐྱེད་དང་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པས་ཁྱབ་ཟེར་གྱི་འདུག་ཟེར། འདི་ལ་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། བྱང་ཆུབ་སེམས་དཔའི་སེམས་བསྐྱེད་དང་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་དེ། དེ་ནི་སྔགས་ཀྱི་རྩིས་མ་ཟིན་པའི་སེམས་བསྐྱེད་རྐྱང་པ་རེད་འདུག་རེད། དངོས་བསྟན་དེ། སོ་སོར་ཐར་པའི་སྡོམ་པ་དང་ཟེར་བ་དེ། དེ་ནི་སྔགས་ཀྱི་རྩིས་མ་ཟིན་པའི་སྡོམ་པ་རྐྱང་པ་རེད། སྤྱིར་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་ཐོབ་པའི་སོ་ཐར་གྱི་སྡོམ་པ་ལ་སྔགས་ཀྱི་རྩིས་ཟིན་པ་ཡོད་རེད། ད་དེ་མ་བྱུང་བ་རེད། ཁྱབ་པའི་ཁྱབ་ཟེར་གྱི་འདུག་ཡང་ཁ་ཤས་འདི་འདྲས་ཟེར་གྱི་འདུག་ཟེར། གཅིག་པར་ད་མཁས་པ་སྔགས་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་ན་གསང་སྔགས་ཀྱི་དབང་བསྐུར་དང་ཞེས་པའི་དངོས་བསྟན་གྱི་དབང་བསྐུར་ཡིན་པས་ཁྱབ་ཟེར་གྱི་འདུག་ཟེར། འདི་ཁྱབ་པ་ཡོད་མ་རེད། ག་ ག་རེ་ཟེར་ན་གསང་སྔགས་ཀྱི་དབང་བསྐུར་དང་ཞེས་པའི་དངོས་བསྟན་གྱི་དབང་བསྐུར་དེ་བླ་མེད་ཀྱི་དབང་བསྐུར་རེད། སྔགས་ཀྱི་ཆོ་ག་ལ་བརྟེན་པའི་སྔགས་སྡོམ་ཡིན་མཁན། དེ་ནས་བླ་མེད་ཀྱི་སྔགས་སྡོམ་མ་ཡིན་པ་དེ་འདྲ་མང་པོ་ཡོད་རེད། དཔེར་ན་བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད་ལྟ་བུ། བྱས་ཙང་དེ་ཁོ་སྔགས་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་རེད། ཡིན་ན་ཡང་གསང་སྔགས་ཀྱི་ནི་དབང་བསྐུར་དང་ཞེས་པའི་དབང་བསྐུར་གྱི་དངོས་བསྟན་ཡིན་པས་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་ཡིན་ན་ཁྱབ་ཟེར་ན་འདི་འདྲ་ཡོང་གི་རེད་ཟེར། སྔགས་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་ན། གསང་སྔགས་ཀྱི་ནི་དབང་བསྐུར་དང་ཞེས་པའི་དངོས་བསྟན་གྱི་དབང་བསྐུར་ཡིན་པས་ཁྱབ་ཟེར་བ་ནི་མི་འཐད་དེ། ད་དམ་བཅའ་དང་པོ། ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་ཐོབ་པའི་སོ་ཐར་གྱི་སྡོམ་པ་ཡིན་ན་སོ་ཐར་གྱི་སྡོམ་པས་ཁྱབ་ཞེས་པའི་དངོས་བསྟན་གྱི་སོ་ཐར་གྱི་སྡོམ་པ་དང་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པས་ཁྱབ་ཅེས་པ་ལ་ཟེར་བ་རེད། ཨ་ནི་ཆོས་ཅན་འདི་རེད། དང་པོ་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་བླངས་ཟེར་དུས། ཨ་ནི་དང་པོ། ད་ལྟའི་དུས་སུ་ཡོད་པའི་ཆོ་ག་ཉན་ཐོས་ལུགས་ཀྱི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་རང་གིས་བླངས་བྱས། དེའི་དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བརྟེན་ཟེར་ཏེ་བ་ཆད་སོང་རེད། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་ཐོབ་ཟེར་ན། ད་སོ་ཐར་གྱི་སྡོམ་པ་བླངས་ཟིན་པའི་རྗེས་དེ་ནས་ཡང་ན་དབུ་མ་ལུགས་ཡང་ན་སེམས་ཙམ་ལུགས་ཀྱི་ཆོ་ག་གང་རུང་ལ་བརྟེན་ནས་བྱང་ཆུབ་སེམས་དཔའི་སྡོམ་པ་རང་གིས་བླངས། བྱང་སྡོམ་བླངས་ཟིན་པ་རྗེས་དེ་ནས་ཨ་ནི་སྔགས་ཀྱི་ཆོ་ག་ལ་བརྟེན་ནས་ཟེར། སྔགས་ཀྱི་ད་དེ་དུས་སྔགས་ཀྱི་ཆོ་ག་དེ་ག་རེ་ནས་འགྲིག་གི་རེད། བྱ་རྒྱུད་ཀྱི་སྔགས་ཀྱི་དབང་བསྐུར་གྱི་ཆོ་ག་དེ་ནས་སྤྱོད་རྒྱུད་ཀྱི་དབང་བསྐུར་གྱི་ཆོ་ག་རྣལ་འབྱོར་གྱི་དབང་བསྐུར་གྱི་ཆོ་ག་བླ་མེད་ཀྱི་དབང་བསྐུར་གྱི་ཆོ་ག་དེ་འདྲ་ཡོང་གི་རེད། ད་དེ་ནི་བྱས་དེའི་རྗེས་སུ་ད་ནི་འདི་རིང་འདིའི་སྐབས་ཆོས་ཅན་འདི་ལ། སྔགས་ཀྱི་ཆོ་ག་ལ་བརྟེན་ནས་སྔགས་སྡོམ་བླངས་པའི་སྔགས་ཀྱི་ཆོ་ག་ལ་བརྟེན་ནས་སྔགས་སྡོམ་ཨ་ནི་བླངས་པའི་བླང་མཁན་གྱི་དགེ་སློང་དེ་གསུམ་ལྡན་ཆགས་འགྲོ་བ། དེ་འདྲའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་དགེ་སློང་གི་སོ་ཐར་གྱི་སྡོམ་པ་དེ་ཆོས་ཅན་ཟེར་བ་རེད། ད་སོ་སོ་ཐར་པའི་སྡོམ་པ་དང་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པ་དེར་ཐལ་ཟེར་བ། ད་འདི་ཆོས་ཅན་དེ་ཆོས་ཅན་གྱི་སྡོམ་པ་དེ་སོ་ཐར་གྱི་སྡོམ་པ་རེད་དེ། ཡིན་ན་ཡང་ཁོ་སྔགས་ཀྱིས་རྩིས་ཟིན་ཚར་བ་རེད། སོ་སོ་ཐར་པའི་སྡོམ་པ་དང་ཟེར་སྔགས་ཀྱིས་རྩིས་ཟིན་ཡོད་མ་རེད། བྱས་ཙང་དེ་དངོས་བསྟན་དེ་བྱས་ཙང་ད་དེར་ཐལ་ཟེར་ན་སོ་སོ་ཐར་པའི་སྡོམ་པ་དང་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པ་དེར་ཐལ། དེའི་ཕྱིར་དེ་དེའི་ཕྱིར་ཟེར་ན། དེའི་ཕྱིར་ཟེར་དུས་ཉན་ཐོས་ལུགས་ཀྱི་ཆོ་ག་ད་ལྟར་གྱི་ཆོ་ག་ལ་ཐོབ་པའི་སོ་ཐར་གྱི་སྡོམ་པ་ཡིན་པ་དེའི་ཕྱིར་ཟེར་དགོས་རེད། རྟགས་མ་གྲུབ་ཟེར་ན་ཆོས་ཅན་དེ་དེ་དང་དེ་ཡང་རྟགས་མ་གྲུབ། ཆོས་ཅན་དེ་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་བརྟེན་ནས་ཐོབ་པའི་སོ་ཐར་གྱི་སྡོམ་པ་ཡིན་པས་རྟགས་མ་གྲུབ་ཟེར་བ་དེ་སྒྲུབ་དགོས་རེད། ཆོས་ཅན་དེ་རང་འཇགས་ཤིང་ཆོས་ཅན་རང་འཇགས་རེད་བ། དེ་ནས་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་ཐོབ་པའི་སོ་ཐར་གྱི་སྡོམ་པ་མ་རེད། མ་ད་ཆོས་ཅན་རང་འཇགས་རིང་ཆོས་ཅན་རིང་པོ་དེ་རེད། དང་པོ་དེ་ནས་ཁ་སོ་ར་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་ཐོབ། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་བླངས། དེ་རྗེས་སྔགས་ཀྱི་ཆོ་ག་ལ་བརྟེན་ནས་སྔགས་སྡོམ་བླངས་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་དགེ་སློང་གི་སོ་ཐར་ཐོབ་པའི་སྡོམ་པ་དེ་ཆོས་ཅན། དེར་ཐལ། དེར་ཐལ་ཟེར་དུས་ག་ན། དེ་ནས་དེར་ཐལ་ཟེར་དུས་ག་དེ་རེད། ང་རྟགས་དེ་སྒྲུབ་འགྲོ་དུས་ག་ན། དེ་ནས་ད་ལྟ་ཁོས་རྟགས་མ་གྲུབ་ཟེར་སྦྱོར་བ་དང་རྟགས་ཁོས་རྟགས་མ་ཁོས། དབང་བསྐུར་གྱི་དེ་རེད་བ། ཁ་སོ་དབང་བསྐུར་གྱི་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་གི་སོ་ཐར་སྡོམ་པ་ཡིན་པ་དེར་ཐལ་ཟེར་བ། ད་དེའི་ཆོས་ཅན་དེ་རང་འཇགས་རེད། དེ་དེར་ཐལ་ཟེར་དུས་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་ཐོབ་པའི་སོ་ཐར་གྱི་སྡོམ་པ་ཡིན་པ་དེར་ཐལ། ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་བརྟེན་ནས་ཐོབ་པའི་སོ་ཐར་རིགས་བརྒྱད་པོ་ཨ་ནི་གང་རུང་ཡིན་པའི་ཕྱིར་ཏེ། ཨ་ནི་རིགས་བརྒྱད་པོ་དེ་ལས་དགེ་སློང་ཕའི་སོ་སོ་ཐར་པའི་སྡོམ་པ་ཡིན་པའི་ཕྱིར་ཏེ། རྩོད་གཞི་ཤེས་འདོད་ཆོས་ཅན། དང་པོ་དེ་ནས་ཉན་ཐོས་ལུགས་ཀྱི་སོ་ཐར་གྱི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་བླངས། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་བླངས། དེ་རྗེས་སྔགས་ཀྱི་ཆོ་ག་ལ་བརྟེན་ནས་སྔགས་སྡོམ་བླངས་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་དགེ་སློང་གི་སོ་སོ་ཐར་པའི་སྡོམ་པ་ཡིན་པའི་ཕྱིར་ཟེར་དེ་རེད། ད་རྟགས་མ་གྲུབ་ཟེར་ན་རྟགས་མ་གྲུབ་ཟེར་རྟགས་རྗེས་མ་དེ་རེད། རྟགས་རྗེས་མ་དེ་མ་གྲུབ་ཟེར་བ་རེད། ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་བརྟེན་ནས་ཐོབ་པའི་སོ་ཐར་རིགས་བརྒྱད་གང་རུང་ཡིན་པའི་ཕྱིར་ཟེར་རྟགས་མ་གྲུབ་ཟེར་བ་ཡིན་ན་ད་སྒྲུབ་དགོས་ཀྱི་རེད། ཆོས་ཅན་དེ་རང་འཇགས་རེད། ཆོས་ཅན་རང་འཇགས་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་བླངས། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་སྔགས་སྡོམ་བླངས། བྱང་སྡོམ་བླངས། དེ་རྗེས་སྔགས་ཀྱི་དབང་ཆོག་ལ་བརྟེན་ནས་སྔགས་སྡོམ་བླངས་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་སོ་ཐར་གྱི་སྡོམ་པ་དེ་ཆོས་ཅན་ཟེར། ད་དེ་ཡིན་པར་ཐལ། ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་བརྟེན་ནས་ཐོབ་པའི་ སོ་ཐར་རིགས་བརྒྱད་པོ་གང་རུང་ཡིན་པ་དེར་ཐལ། ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་བརྟེན་ནས་ཐོབ་པའི་སོ་ཐར་རིགས་བརྒྱད་པོ་གང་རུང་ཡིན་པ་དེ་ཡོད་པའི་ཕྱིར་ཏེ། ཨ་ནི་སྡོམ་གསུམ་རིམ་ཅན་དུ་བླངས་པ་ཅིག་ཡོད་པའི་ཕྱིར་ཏེ། ཨ་ནི་དབུ་མ་སྡོམ་གསུམ་སྤྱི་དོན་འདི་གསུངས་འདུག་ཟེར་རེད། སྡོམ་པ་གསུམ་རིམ་གྱིས་བླངས་པའི་ཚེ་གནས་གྱུར་པའི། སྡོམ་པ་གསུམ་རིམ་གྱིས་བླངས་པའི་ཚེ་གནས་གྱུར་པའི་ཚུལ། དེ་ནི་སྡོམ་གསུམ་རིམ་གྱིས་བླངས་ན་ཨ་ནི་གནས་འགྱུར་འགྲོ་གི་རེད་ཟེར། གནས་འགྱུར་བའི་འགྱུར་སྟངས་ཅིག་ཡོད་རེད་ཟེར། ཞེས་གསུངས་པ་དེ་འཐད་པ་ཡིན་པའི་ཕྱིར། ད་རྩ་བར་འདོད་ན་ཟེར། ད་ལྟ་བུའི་ཆོས་ཅན་དེ་རྩ་བའི་ཆོས་ཅན་དེ་དེ་ནི་གང་ཟེར། སོ་སོ་ཐར་པའི་སྡོམ་པ་དང་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པས་ཁྱབ་ཟེར་རྒྱུ་ན་ཟེར་བ་རེད། དེ་ལ་འདོད་ལན་སྤྲད་པ་ཡིན་ན་ཁྱབ་པར་ཐལ་ཟེར། འདོད་ལན་སྤྲད་པ་ད་དེ་འདོད་ལན་དེ་གིས་མ་བྱུང་བ་རེད། ཅེས་དང་། རྩ་བར་འདོད་ན་ཟེར། ད་གོང་གི་ཆོས་ཅན་རིང་པོ་དེ་ཆོས་ཅན། སོ་སོ་ཐར་པའི་སྡོམ་པ་དང་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པ་དེར་ཐལ་ཟེར། དེ་ལ་འདོད་ཟེར་བ་ཡིན་ན་ཨ་ནི་དེ་ཆོས་ཅན། ཆོས་ཅན་རིང་པོ་རེད། དང་པོ་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་བླངས། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་བླངས། དེ་རྗེས་སྔགས་ཀྱི་ཆོ་ག་ལ་བརྟེན་ནས་སྔགས་སྡོམ་བླངས་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་དགེ་སློང་གི་སོ་སོ་ཐར་པའི་སྡོམ་པ་དེ་ཆོས་ཅན། སོ་སོ་ཐར་པའི་སྡོམ་པ་ཡིན་པ་དེར་ཐལ། དེ་ཆོས་ཅན། སོ་སོ་ཐར་པའི་སྡོམ་པ་ལ་ཉན་ཐོས་ཐེག་ཆེན་ལུགས་གཉིས་ཡོད་ཅེས་པའི་དངོས་བསྟན་གྱི། ད་དེ་རེད་ག་ཟེར་ན། ད་དེ་འདོད་ལན་སྤྲད་པ་ཡིན་ན། དེ་ནས་ཆོས་ཅན་དེ་སོ་སོ་ཐར་པའི་སྡོམ་པ་དང་ཟེར་ནས་དངོས་བསྟན་ཡིན་ཁས་ལེན་ན། སོ་སོ་ཐར་པའི་སྡོམ་པ་ལ་ཉན་ཐོས་ཐེག་ཆེན་ལུགས་གཉིས་དེའི་དངོས་བསྟན་དེ་ཁས་ལེན་དགོས་ཐུག་དེའི་རྐྱེན་དེ་བྱས་ཏེ་དེའི་ཆོས་ཅན། འོ་ན། དེ་ནས་སོ་སོ་ཐར་པའི་སྡོམ་པ་ལ་ཉན་ཐོས་ཐེག་ཆེན་ལུགས་གཉིས་ཡོད་ཅེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པར་ཐལ། ཆོས་ཅན་ཁྱོད་སོ་སོ་ཐར་པའི་སྡོམ་པ་དང་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པར་འདོད་པ་དེའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས། དེ་ནས་སོ་སོ་ཐར་པའི་ཆོས་ཅན་དེ་སོ་སོ་ཐར་པའི་སྡོམ་པ་ལ་ཉན་ཐོས་ཐེག་ཆེན་ལུགས་གཉིས་ཡོད་ཅེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པར་འདོད་ཟེར་བ་ཡིན་ན། ཨ་ནི་ཆོས་ཅན་རང་འཇགས་རེད། དེ་ཆོས་ཅན་ནི་ཟེར་ན། དང་པོ་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་བླངས། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་བླངས། དེ་རྗེས་སྔགས་ཀྱི་ཆོ་ག་ལ་བརྟེན་ནས་སྔགས་སྡོམ་བླངས་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་དགེ་སློང་གི་སོ་ཐར་གྱི་སྡོམ་པ་དེ་ཆོས་ཅན། ཨ་ནི་སྡོམ་གསུམ་རབ་དབྱེའི་སྐབས་དང་པོའི་དངོས་བསྟན་གྱི་སྡོམ་པ་ཡིན་པར་ཐལ་ཟེར་བ། ད་དེ་འདོད་ལན། ད་ལྟའི་དེ་ལ་འདོད་ལན་སྤྲད་ན་ཡིན་པར་ཐལ། སོ་སོ་ཐར་པའི་སྡོམ་པ་ལ་ཉན་ཐོས་ཐེག་ཆེན་ལུགས་གཉིས་ཡོད་ཅེས་པའི་དངོས་བསྟན་གྱི་སྡོམ་པ་ཡོད་པར་ཁྱེད་རང་ཁས་བླངས་པའི་ཕྱིར། འདོད་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་ཏེ། འདོད་ན་ཟེར་ཏེ། སྡོམ་གསུམ་རབ་དབྱེའི་སྐབས་དང་པོའི་དངོས་བསྟན་གྱི་སྡོམ་པ་ཡིན་པར་ཐལ་ཟེར་འདོད་ཟེར་བ་ཡིན་ན། ཨ་ནི་ཆོས་ཅན་རང་འཇགས་རེད། ད་དེ་ནི་ཆོས་དེ་ག་སོ་རེད། ག་སོ་ཆོས། འདི་འདོད་ལན་སྤྲད་པ་ཡིན་ན་ཆོས་ཅན་དེ་སྔགས་ཀྱི་སྡོམ། སྔགས་སྡོམ་གྱི་རྩིས་མ་ཟིན་པ་ཆགས་འགྲོ་གི་རེད། འདོད་ཟེར་བ་ད་ཆོས་ཅན་རང་འཇགས་འདོད་ན་དེ་ཆོས་ཅན་ཟེར་དུས་ད་ལྟའི་ཆོས་ཅན་རིང་པོ་དེ། དང་པོ་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་བླངས། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་བླངས། དེ་རྗེས་སྔགས་ཀྱི་ཆོ་ག་ལ་བརྟེན་ནས་སྔགས་སྡོམ་བླངས་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་དགེ་སློང་གི་སོ་སོ་ཐར་པའི་སྡོམ་པ་དེ་ཆོས་ཅན། འོ་ན་སྔགས་ཀྱི་རྩིས་མ་ཟིན་པའི་སྡོམ་པ་ཡིན་པར་ཐལ། དེ་ནི་སྡོམ་གསུམ་རབ་དབྱེའི་སྐབས་དང་པོའི་དངོས་བསྟན་གྱི་སྡོམ་པ་ཡིན་པར་འདོད་པ་དེའི་ཕྱིར་ཟེར། ཁྱབ་སྟེ་ཟེར། སྡོམ་གསུམ་རབ་དབྱེའི་སྐབས་དང་པོའི་དངོས་བསྟན་གྱི་སྡོམ་པ་ཡིན་ན། དེ་ནི་སྔགས་ཀྱི་རྩིས་མ་ཟིན་པའི་སྡོམ་པ་ཡིན་པས་ཁྱབ་སྟེ་ཟེར་བ་རེད། ག་རེ་ཟེར་ན། སྡོམ་གསུམ་རབ་དབྱེ་སྐབས་གསུམ་གྱི་དངོས་བསྟན་གྱི་སྡོམ་གསུམ་གྱི་གོ་རིམ་འདི་སྐལ་མེད་རིམ་འཇུག་གི་དབང་དུ་བྱས་པ་རེད་ཟེར་བ་རེད། སྐལ་མེད་རིམ་འཇུག་དབང་དུ་བྱས་པ་ཞིག་སོང་། ཨ་ནི་དང་པོ་གསང་སྔགས་ལ་རྩ་ནས་མ་ཞུགས་པ་ཞིག་གིས་དེ་ནི་སོ་ཐར་གྱི་སྡོམ་པ་བླངས། དེའི་རྗེས་སུ་གསང་སྔགས་སུ་མ་ཞུགས་པའི་གང་ཟག་ཅིག་གིས་དེ་ནི་སོ་ཐར་ཡོད་པའི་དུས་ནས་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླངས། དེ་ནི་གཞི་ནས་དབང་གི་ཆོ་ག་ལ་བརྟེན་ནས་སྔགས་སྡོམ་བླངས་པ་དེ་འདྲ་རེད་ཟེར། དེའི་དབང་དུ་བྱས་པ་ཡིན་པའི་ཕྱིར་ཟེར་བ་རེད། གོང་དུ་འདོད་ན། ད་གོང་དུ་འདོད་ན་ཟེར་ག་རེ། གོང་དུ་འདོད་ན་ཟེར་དེ་འདིར་བ། སྔགས་སྡོམ་གྱི་རྩིས་མ་ཟིན་པའི་སྡོམ་པ་ཡིན་པར་ཐལ་ཟེར་བ་ལ། དེ་ནི་སྔགས་ཀྱི་རྩིས་མ་ཟིན་པའི་སྡོམ་པ་ཡིན་པར་ཐལ་ཟེར་བ་ལ། གོང་དུ་འདོད་ཟེར་བ་ཡིན་ན། ཨ་ནི་དེ་ཆོས་ཅན། ད་ཆོས་ཅན་རིང་པོ་དེ་རེད། དང་པོ་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་བླངས། དེ་ནི་དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་བླངས། དེ་རྗེས་སྔགས་ཀྱི་ཆོ་ག་ལ་བརྟེན་ནས་སྔགས་སྡོམ་བླངས་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་དགེ་སློང་གི་སྡོམ་པ་དེ་ཆོས་ཅན། དེ་ད་དེ་སྔགས་ཀྱི་རྩིས་མ་ཟིན་པའི་སྡོམ་པ་མ་ཡིན། ད་དེ་སྒྲུབ་དགོས་ཀྱི་རེད་བ། ག་རེ་ཟེར་ན་ཆོས་ཅན་དེ་སྔགས་ཀྱི་རྩིས་མ་ཟིན་པའི་སྡོམ་པ་རྩ་ནས་མ་རེད། ཁོ་གསུམ་ལྡན་རེད་ཡོད་རེད། བྱས་ཙང་དེ་ཆོས་ཅན། སྔགས་ཀྱི་རྩིས་མ་ཟིན་པའི་སྡོམ་པ་རྩ་ནས་མ་ཡིན་པར་ཐལ། ཁྱོད་སྔགས་ཀྱི་རྩིས་ཟིན་པའི་སྡོམ་པ་ཡིན་པའི་ཕྱིར་ཏེ། ཁྱོད་སྔགས་སྡོམ་རྒྱུན་ལྡན་གྱི། ཆོས་ཅན། ཁྱོད་སྔགས་སྡོམ་རྒྱུན་ལྡན་གྱི་གང་ཟག་གི་སྡོམ་པ་ཡིན་པའི་ཕྱིར་ཏེ། ཨ་ནི་རྩོད་གཞིའི་ཤེས་འདོད་ཆོས་ཅན། གསུམ་ལྡན་གྱི་གང་ཟག་ཤེས་པ་དེ་ཡིན་པའི་ཕྱིར་ཟེར་གྱི་རེད། འོ་འདི་རེད། ད་འདི་བསམ་བློ་བཏང་ཡ་ཞིག་འདུག་བ། ད་དམ་བཅའ་གཉིས་པ་ལ་ཟེར་དུས། ལུགས་གཉིས་ད་འགྲོ་སྟངས་གཅིག་པ་རེད། ལུགས་གཉིས་གང་རུང་གི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་ཀྱི་སྡོམ་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའི་སེམས་བསྐྱེད་དང་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པས་ཁྱབ་ཟེར་བ་ཡིན་ན་ཟེར་བ་རེད། འདི་ཁྱབ་པ་ཡོད་མ་རེད། བྱང་ཆུབ་སེམས་དཔའི་སེམས་བསྐྱེད་དང་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་ན་སྔགས་ཀྱིས་རྩིས་མ་ཟིན་པ་རེད། སྔགས་ཀྱིས་རྩིས་མ་ཟིན་པ་རེད། ལུགས་གཉིས་གང་རུང་གི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་ཡིན་གྱི་སྡོམ་པ་ཡིན་ན་དེ་ནི་སྔགས་ཀྱིས་རྩིས་ཟིན་པ་བཅས་ཡོད་དེ་རེད། དེ་ཁྱབ་པ་མ་བྱུང་བ་རེད། ད་དེ་རེད་བ། དེ་རེད། ལུགས་གཉིས་ད་དེ་དམ་བཅའ་དང་པོ་ལ་དམ་བཅའ་གཉིས་པ་ལ་སོགས་ལུགས་གཉིས་གང་རུང་གི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་ཀྱི་སྡོམ་པ་ཡིན་ན་བྱང་ཆུབ་སེམས་དཔའི་སེམས་བསྐྱེད་དང་ནི་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པས་ཁྱབ་ཟེར་བ་ལ་ཟེར་བ་རེད། ཨ་ནི་ཆོས་ཅན་ད་གིན་རིང་པོ་དེ་བཞག་པ་རེད། ད་གིན་ནང་བཞིན་དང་པོ་ཉན་ཐོས་ཀྱི་ལུགས་ཀྱི་དང་པོ་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་ཐོབ་བྱས། དེ་ནས་དེའི་རྗེས་སུ་དེ་ནས་དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་བླངས། དེ་རྗེས་སྔགས་ཀྱི་ཆོ་ག་ལ་བརྟེན་ནས་སྔགས་ཀྱི་དབང་ཆོག་ལ་བརྟེན་ནས་ཐོབ་པའི་བརྟེན་ནས་སྔགས་སྡོམ་བླངས་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་དབུ་མ་ལུགས་ཀྱི་སེམས་བསྐྱེད་དེ་ཆོས་ཅན་ཟེར་བ་གཅིག་པ་གཅིག་ཡང་ཆོས་ཅན། ཨ་ནི་བྱང་ཆུབ་སེམས་དཔའི་སེམས་བསྐྱེད་དང་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པར་ཐལ། དེའི་ཕྱིར་ཟེར་དུས། ད་དེའི་ཕྱིར་ཟེར་དུས་དེ་ནི། དེ་རེད་བ། ལུགས་གཉིས་གང་རུང་གི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་ཀྱི་སྡོམ་པ་ཡིན་པ་དེའི་ཕྱིར། རྟགས་མ་གྲུབ་ཟེར་ན་ད་ཆོས་ཅན་དེ་ལུགས་གཉིས་གང་རུང་གི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་ཡིན་པ་རྟགས་མ་གྲུབ་ཟེར་ན་ད་རྟགས་གྲུབ་དགོས་རེད། ཆོས་ཅན་དེ། ཨ་ནི་ད་ཆོས་ཅན་ད་ནི་རིང་པོ་དེ་རེད། ཆོས་ཅན་རིང་པོ་དེ་འདི་འདུག་བ། དང་པོ་ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་དགེ་སློང་གི་ཨ་ནི་སྡོམ་པ་ཐོབ། དེ་རྗེས་ལུགས་གཉིས་གང་རུང་ལ་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་བླངས། དེ་རྗེས་སྔགས་ཀྱི་ཆོ་ག་ལ་བརྟེན་ནས་སྔགས་སྡོམ། སྔགས་ཀྱི་དབང་ཆོག་ལ་བརྟེན་ནས་སྔགས་སྡོམ་བླངས་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་དབུ་མ་ལུགས་ཀྱི་སེམས་བསྐྱེད་དེ་ཆོས་ཅན་ཟེར་བ་རེད། ཆོས་ཅན། དེར་ཐལ། ད་དེར་ཐལ་ཟེར། དེར་ཟེར་ན་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་ཐོབ་པའི་སེམས་བསྐྱེད་སྡོམ་པ་ཡིན་པ་དེར་ཐལ། དེ་ནས་ལུགས་གཉིས་གང་རུང་གི་ཆོ་ག་ལ་ཐོབ་པའི་དབུ་སེམས། ལུགས་གཉིས་གང་རུང་གི་ཆོ་ག་ལ་ཐོབ་པའི་དབུ་སེམས་གང་རུང་གི་སེམས་བསྐྱེད་ཡིན་པའི་ཕྱིར་ཏེ། ཆོས་ཅན་ཁྱོད། དབུ་མ་ལུགས་ཀྱི་སེམས་བསྐྱེད་ཡིན་པའི་ཕྱིར་ཏེ། རྩོད་གཞི་ཤེས་འདོད་ཆོས་ཅན་དམིགས་པ་དེ་ཡིན་པའི་ཕྱིར་ཟེར་གྱི་རེད། ད་མ་གྲུབ་ན་ཟེར་ན་རྩ་རྟགས་མ་གྲུབ་ཟེར་གྱི་ཡོད་མ་རེད། ད་ལྟ་དེ། ཆོས་ཅན་དེ་ལུགས་གཉིས་གང་རུང་གི། ད་དེ་རེད་བ། དེ་རེད་ད། ཆོས་ཅན་དེ་ལུགས་གཉིས་གང་རུང་གི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་ཀྱི་སྡོམ་པ་ཡིན་པ་རྟགས་མ་གྲུབ་ཟེར་བ་ཡིན་ན་ཨ་ནི་སྒྲུབ་དགོས་ཡོད་རེད་བ། དེ་སྒྲུབ་དགོས་རེད། སྒྲུབ་སྟངས་འདྲ་པོ་དེ་དེ་སྒྲུབ་སྟངས་འདྲ་པོ་དེ་ཨ་ནི་ཆོས་ཅན་དེ་རང་འཇགས་བྱས། ཆོས་ཅན་རང་འཇགས་བྱས་ནས་དེ་ཡིན་པར་ཐལ། དེ་ཡིན་པར་ཐལ། ལུགས་གཉིས་གང་རུང་གི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་ཀྱི་སྡོམ་པ་ཡིན་པ་དེར་ཐལ། ཨ་ནི་ལུགས་གཉིས་གང་རུང་གི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་ཀྱི་སྡོམ་པ་ཡོད་པ་དེ་ཡོད་པ་ཡིན་པའི་ཕྱིར་ཏེ། ཨ་ནི་ཆོས་ཅན་ཁྱོད། སྡོམ་གསུམ་རིམ་ཅན་དུ་བླངས་པ་ཅིག་ཡོད། ད་སྡོམ་གསུམ་རིམ་ཅན་དང་པོར་སོ་ཐར་བླངས། དེ་ནས་བྱང་སྡོམ་བླངས། དེ་ནས་སྔགས་སྡོམ་བླངས་ཟེར་བ། ཨ་ནི་སྡོམ་གསུམ་རིམ་ཅན་དུ་བླངས་པ་ཅིག་ཡོད་པའི་ཕྱིར་ཏེ། ཨ་ནི་སྔར་དྲངས་ཟིན་པའི། སྔར་དྲངས་ཟིན་པའི་ཟེར་དུས། སྡོམ་གསུམ་སྤྱི་དོན་ལུང་ཡིན་པའི་ཕྱིར་ཟེར། སྡོམ་གསུམ་སྤྱི་དོན་ནི་ན་སྡོམ་གསུམ་རིམ་གྱིས་བླངས་པའི་གནས་གྱུར་པའི་ཚུལ་ཞེས་སྔར་དྲངས་ཟིན་པའི་དེ་ནི་སྡོམ་གསུམ་སྤྱི་དོན་གྱི་ལུང་དེ་ཡིན་པའི་ཕྱིར་ཟེར་དགོས་རེད། འོ་དེ་རེད། ད་དེ་ཆ་ཚང་སྐོར་རིམ་པ་བཞིན་དུ་སྒྲུབ་བཞིན་ཡོད། ཨ་ནི་རྩ་བར་འདོད་ན་ཟེར། ད་དང་པོ་ཐལ་འགྱུར་དེ་རྩ་བར་འདོད་ན་ཟེར་དུས་དེ། ག་སོ་རེད། བྱང་ཆུབ་སེམས་དཔའི་དངོས་བསྟན་དང་། བྱང་ཆུབ་སེམས་དཔའི་སེམས་བསྐྱེད་དང་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པ་དེར་ཐལ་ཟེར་བའི། ཨ་ནི་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་ཡིན་ན་ཟེར་དགོས་རེད། བྱང་ཆུབ་སེམས་དཔའི་སེམས་བསྐྱེད་དང་ཞེས་པའི་དངོས་བསྟན་སེམས་བསྐྱེད་འདོད་ལན་སྤྲད་པ་ཡིན་ན། ཨ་ནི་དེའི་ཆོས་ཅན། ཆོས་ཅན་ད་གཅིག་པ་རེད། རིང་པོ་དེ་རེད། དང་པོ་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་བླངས། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་བླངས། དེ་རྗེས་སྔགས་ཀྱི་ཆོ་ག་ལ་བརྟེན་ནས་སྔགས་སྡོམ་བླངས་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་དབུ་མ་ལུགས་ཀྱི་སེམས་བསྐྱེད་དེ་ཆོས་ཅན། ད་ཁྱོད་བྱང་ཆུབ་སེམས་དཔའི་དངོས་བསྟན་དང་ཞེས་པའི་སེམས་བསྐྱེད་ཡིན་ན་འདི་ཆགས་འགྲོ་བ་རེད། འོ་ན། ཐེག་པ་ཆེན་པོའི་སེམས་བསྐྱེད་ལ་དབུ་མ་སེམས་ཙམ་རྣམ་གཉིས་ཡོད། ད་འདི་དངོས་བསྟན་ཆགས་འགྲོ་བ་རེད། འདི་སྡོམ་གསུམ་ཚིག་རེད། ཐེག་པ་ཆེན་པོའི་སེམས་བསྐྱེད་ལ། ད་འདི་འགྲིག་འགྲོ་ཡ་རེད་བ། བྱང་ཆུབ་སེམས་དཔའི་དངོས་བསྟན་དང་བྱང་ཆུབ་སེམས་དཔའི་སེམས་བསྐྱེད་དང་ཞེས་པ་དང་། བྱང་ཆུབ་སེམས་དཔའི་སེམས་ཐེག་པ་ཆེན་པོའི་སེམས་བསྐྱེད་ལ་འདི་འགྲིག་དགོས་ཀྱི་རེད། སོ་སོ་ཐར་པའི་སྡོམ་པ་དང་ཞེས་པའི་དེ་བཞིན་དེ་ནི་སོ་ཐར་དང་དེ་ནི་ཉན་ཐོས་དང་དབུ་ག་སོ་གཉིས་ཡོད་ཟེར་ཏེ་འགྲིག་དགོས་ཀྱི་རེད་བ། ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་ལ་དབུ་མ་སེམས་ཙམ་རྣམ་པ་གཉིས་ཡོད་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པར་ཐལ། བྱང་ཆུབ་སེམས་དཔའི་སེམས་བསྐྱེད་དང་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར། ད་འདོད་ན་ཟེར་ཏེ་འདོད་ན་ཟེར་ཏེ། ཐེག་པ་ཆེན་པོའི་སེམས་བསྐྱེད་ལ་དབུ་མ་སེམས་ཙམ་རྣམ་གཉིས་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པར་ཐལ་ཟེར་ལ་འདོད་ཟེར་བ་ཡིན་ན་དེའི་ཆོས་ཅན་དང་ཆོས་ཅན་རིང་པོ་དེ་རེད། དང་པོ་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་བླངས། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་བླངས། དེ་རྗེས་སྔགས་ཀྱི་ཆོ་ག་ལ་བརྟེན་ནས་སྔགས་སྡོམ་བླངས་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་དབུ་མ་ལུགས་ཀྱི་སེམས་བསྐྱེད་དེ་ཆོས་ཅན། འོ་ན་སྡོམ་གསུམ་རབ་དབྱེའི་སྐབས་གཉིས་པའི་དངོས་བསྟན་གྱི་ད་སེམས་བསྐྱེད་ཆགས་འགྲོ་གི་རེད། སྡོམ་གསུམ་རབ་དབྱེའི་ སྐབས་གཉིས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པར་ཐལ། ཐེག་པ་ཆེན་པོའི་སེམས་བསྐྱེད་ལ་དབུ་མ་སེམས་ཙམ་ལུགས་གཉིས་ཡོད། དབུ་མ་སེམས་ཙམ་རྣམ་པ་གཉིས་ཞེས་པའི་དངོས་བསྟན་སེམས་བསྐྱེད་འདོད་པའི་ཕྱིར། ད་འདི་འགྲིག་འགྲོ་གི་འདུག་བ། བྱང་ཆུབ་སེམས་དཔའི་སེམས་བསྐྱེད་དང་ཞེས་པའི་དངོས་བསྟན་དེ་དང་། ཨ་ནི། ཐེག་པ་ཆེན་པོའི་སེམས་བསྐྱེད་ལ་དབུ་མ་སེམས་རྣམ་གཉིས་ཞེས་དངོས་བསྟན་དེ་ཚོ་འགྲིག་པ་རེད། ཐེག་པ་ཆེན་པོའི་སེམས་བསྐྱེད་ལ་དབུ་མ་སེམས་རྣམ་གཉིས་ཞེས་པ་དང་སྡོམ་གསུམ་ར་བའི་སྐབས་གཉིས་པའི་དངོས་བསྟན་གྱི་སེམས་བསྐྱེད་དེ་ཚོ་འགྲིག་པ་རེད། ཨ་ནི་བྱས་ཏེ་ཡིན་པར་ཐལ། འདོད་པའི་ཕྱིར་ཟེར་ན། ཐེག་པ་ཆེན་པོའི་སེམས་བསྐྱེད་ལ་དབུ་མ་སེམས་ཙམ་རྣམ་གཉིས་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར། ཨ་ནི་འདོད་ན་སང་སྡོམ་གསུམ་ར་བའི་སྐབས་གཉིས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པར་ཐལ་ཟེར་འདོད་ཟེར་བ་ཡིན་ན། དེ་ཆོས་ཅན། ད་ཆོས་ཅན་རེད། ད་འདི་ཀོ། དེ་སྔགས་ཀྱི་རྩིས་མ། ཆོས་ཅན་དེ་སྔགས་ཀྱི་རྩིས་མ་ཟིན་པའི་སྡོམ་པ་ཆགས་འགྲོ་བ། ད་སྐྱོན་ཆེ་ཤོས་འདི་རེད། དེ་ཆོས་ཅན་ཟེར། ད་ཆོས་ཅན་དེ་སྔགས་ཀྱི་རྩིས་ཟིན་པ་རེད་དེ། ཁྱོད་རང་ལྟར་ན་རྩིས་མ་ཟིན་པ་ཆགས་འགྲོ་གི་འདུག་ཟེར་བ་རེད། ཨ་ནི་དང་པོ་ཉན་ཐོས་ཆོས་ཅན་དེ་རེད། དང་པོ་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་དང་། དེ་ནས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་ལ། དེ་ཕྱིར་སྔགས་ཀྱི་ཆོ་ག་ལ་བརྟེན་ནས་སྔགས་སྡོམ་བླངས་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་དབུ་མ་ལུགས་ཀྱི་སེམས་བསྐྱེད་དེ་ཆོས་ཅན། དེ་འདྲའི་ཆོས་ཅན་དེ་སྔགས་ཀྱི་རྩིས་མ་ཟིན་པའི་སེམས་བསྐྱེད་ཡིན་པར་ཐལ། སྡོམ་གསུམ་རབ་དབྱེའི་སྐབས་གཉིས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ཁྱབ་སྟེ་ཟེར་ན། སྡོམ་གསུམ་རབ་དབྱེའི་སྐབས་གཉིས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་ན། དེ་སྔགས་ཀྱི་རྩིས་མ་ཟིན་པའི་སེམས་བསྐྱེད་ཡིན་པའི་ཁྱབ་པ་ཡོད་པ་ཡིན་ཏེ་ཟེར་བ་རེད། ཀུན་མཁྱེན་ཆེན་པོས། ཨ་ནི། འདིར། སྡོམ་གསུམ་རབ་དབྱེའི་སྐབས་གསུམ་གྱི་སྡོམ་པ་གསུམ་གྱི་སྐབས་གསུམ་གྱི་དངོས་བསྟན་གྱི་སྡོམ་པ་གསུམ་གྱི་རིམ་པ་འདི། སྐལ་མེད་རིམ་འཇུག་པའི་ལུགས་ཀྱི་དབང་དུ་བྱས་པའི་རིམ་པ་ཡིན་པའི་ཕྱིར་ཞེས་གསུངས་འདུག་ཟེར། ད་ཁོ་སྐལ་མེད་རིམ་འཇུག་པ་ཡིན་དུས་དབང་ཞུ་ལོང་མ་བྱུང་བ་རེད། བྱས་ཙང་ཁོ་དང་པོར་ཨ་ནི་སོ་ཐར་བླངས། དེ་ནས་བྱང་སྡོམ་བླངས། དེ་ནས་སྔགས་སྡོམ་བླངས་པ་རེད། དེ་འདྲ་ཡིན་པའི་ཕྱིར་ཟེར། གོང་དུ་འདོད་མི་ནུས་ཏེ་ཟེར་ནས། ཨ་ནི་ཆོས་ཅན་རྩ་བའི་ཆོས་ཅན་རིང་པོ་དེ་སྔགས་ཀྱི་རྩིས་མ་ཟིན་པའི་སེམས་བསྐྱེད་ཡིན་པ་ལ་འདོད་ལན་སྤྲད་མི་ནུས་ཏེ། ད་གོང་དུ་དེ་རེད་བ། དེ་ཆོས་ཅན་སྔགས་ཀྱི་རྩིས་མ་ཟིན་པའི་སེམས་བསྐྱེད་ཡིན་པར་ཐལ། འདོད་པའི་ཕྱིར་ཐལ་འགྱུར་ཞིག་བཏང་བ་རེད་བ། དེ་ལ་འདོད་ལན་སྤྲད་རུང་གི་མ་རེད་ཟེར། གོང་དུ་འདོད་མི་གོང་གི་ཐལ་འགྱུར་ལ་ཐལ་འགྱུར་གཉིས་པ་དེ་ལ་འདི་ལ་འདོད་ལན་སྤྲད་མི་ནུས་ཏེ། ག་རེ་ཟེར་ན་ཆོས་ཅན་དེ་སྔགས་ཀྱི་རྩིས་ཟིན་པའི་སེམས་བསྐྱེད་ཡིན་པའི་ཕྱིར་ཏེ། ཆོས་ཅན་དེ་སྔགས་སྡོམ་རྒྱུད་ལྡན་གང་ཟག་རྒྱུད་ཀྱི་ཨ་ནི་སེམས་བསྐྱེད་ཡིན་པའི་ཕྱིར། རྩོད་གཞི་ཤེས་འདོད་ཆོས་ཅན་ལ་སྨོས་པ་ད་ག་རང་ཡིན་པའི་ཕྱིར་ཟེར་བ་རེད། འོ་ད་དེའི་ཕྱིར་ད་དམ་བཅའ་གསུམ་པ་དེ་རེད། སྔགས་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་ན། གསང་སྔགས་ཀྱི་ནི་དབང་བསྐུར་དང་ཞེས་པའི་དབང་བསྐུར་ཡིན་པས་ཁྱབ་པ་ཡོད་མ་རེད་ཟེར་བ་འདི་མ་ཁྱབ་པའི་རྒྱུ་མཚན་ག་རེ་ཟེར་ན། གསང་སྔགས་ཀྱི་དབང་བསྐུར་དང་ཞེས་པའི་དངོས་བསྟན་གྱི་དབང་བསྐུར་ཡིན་ན་བླ་མེད་ཀྱི་དབང་བསྐུར་ཡིན་པས་ཁྱབ་པ་རེད། སྔགས་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་ན། བླ་མེད་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་པས་ཁྱབ་པ་ཡོད་མ་རེད། དེ་ཁོས་ཡིན་ཁྱབ་ཟེར་ལབ་ར་བ་དེ་འགྲིག་པ་རེད། དམ་བཅའ་གསུམ་པ། སྔགས་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་ན་གསང་སྔགས་ཀྱི་དབང་བསྐུར་དང་ཞེས་པའི་དངོས་བསྟན་གྱི་དབང་བསྐུར་ཡིན་པས་ཁྱབ་ཟེར་བ་ལ་ཟེར་བ་རེད། དེ་ནི་འདིར་ཆོས་ཅན་འདི་རེད། དང་པོ། ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་ཐོབ། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་ཐོབ། དེ་རྗེས་དེ་ནས་བྱ་རྒྱུད་ཀྱི་དབང་གི་ཆོ་ག་ལ་བརྟེན་ནས་བྱ་རྒྱུད་ཀྱི་སྔགས་སྡོམ་ཐོབ་པའི་དགེ་སློང་རྡོ་རྗེ་སེམས་དཔའི་རྒྱུད་ཀྱི་བྱ་རྒྱུད་ཀྱི་སྔགས་སྡོམ་དེ་ཆོས་ཅན་ཟེར། ད་ཆོས་ཅན་འདིའི་སྟེང་དུ་མ་བྱུང་ཁྱབ་པ་དེ་ཐོར་སོང་བ་རེད། ཆོས་ཅན། དེར་ཐལ་ཟེར་ན། ཨ་ནི་གསང་སྔགས་ཀྱི་ནི་དབང་བསྐུར་དང་ཞེས་པའི་དངོས་བསྟན་གྱི་དབང་བསྐུར་ཡིན་པ་དེར་ཐལ། སྔགས་ཀྱི་ཆོ་ག་ལ་ཐོབ་པའི་སྔགས་སྡོམ་ཡིན་པ་དེའི་ཕྱིར་ཟེར་བ། རྟགས་མ་གྲུབ་ཟེར་ན། ཆོས་ཅན་དེ་སྔགས་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་པ་རྟགས་མ་གྲུབ་ཟེར་ན་དེ་ཆོས་ཅན་རང་ཆ་རེད། དེ་ཆོས་ཅན་ཟེར། ད་དེ་ཆོས་ཅན་ཟེར་དུས། དེ་ནས་དང་པོ་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་བརྟེན་དགེ་སློང་གི་སྡོམ་པ། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་སྔགས་བྱང་སྡོམ། དེ་རྗེས་བྱ་རྒྱུད་ཀྱི་དབང་ཆོག་ལ་བརྟེན་ནས་བྱ་རྒྱུད་ཀྱི་སྔགས་སྡོམ་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་བྱ་རྒྱུད་ཀྱི་སྔགས་སྡོམ་དེ་ཆོས་ཅན་ཟེར། དེར་ཐལ་ཟེར་ན། སྔགས་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་པ་དེར་ཐལ། བྱ་རྒྱུད་ཀྱི་དབང་ཆོག་ལ་བརྟེན་ནས་ཐོབ་པའི་སྔགས་སྡོམ་ཡིན་པའི་ཕྱིར་ཏེ། བྱ་རྒྱུད་ཀྱི་དབང་ཆོག་དེ་ལ་བརྟེན་ནས་བྱ་རྒྱུད་ཀྱི་སྔགས་སྡོམ་ཐོབ། བྱ་རྒྱུད་ཀྱི་དེ་ལ་བརྟེན་ནས་བྱ་རྒྱུད་ཀྱི་དབང་ཆོག་དེ་ལ་བརྟེན་ནས་བྱ་རྒྱུད་ཀྱི་སྔགས་སྡོམ་ཐོབ་པའི་བྱ་རྒྱུད་ཀྱི་སྔགས་སྡོམ་ཡིན་པའི་ཕྱིར་ཏེ། གོང་དུ་བཤད་པའི་རྩོད་གཞི་ཤེས་འདོད་ཆོས་ཅན་དེ་ཡིན་པའི་ཕྱིར་ཟེར་བ་རེད། མ་གྲུབ་ན་ཟེར་ཏེ་ད་དེ་རེད། གོང་དུ་ཐལ་འགྱུར་གཉིས་པ་དེ་རེད། བྱ་རྒྱུད་ཀྱི་དབང་ཆོག་ལ་བརྟེན་ནས་ཐོབ་པའི་སྔགས་སྡོམ་ཡིན་པའི་ཕྱིར་ཟེར་ལ་རྟགས་མ་གྲུབ་ཟེར་བ་ཡིན་ན་ད་དེ་སྒྲུབ་དགོས་ཡོད་རེད། ཨ་ནི། ཆོས་ཅན་རང་ཆ་རིང་ཆོས་ཅན་དེ་ཆོས་ཅན་རིང་པོ་དེ་རེད། དེ་ནས་ད་ལྟ་དེ་དང་པོ་ཉན་ཐོས་ལུགས་ཀྱི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་ཐོབ། དེ་རྗེས་ལུགས་གཉིས་གང་རུང་ཆོ་ག་དང་བྱང་སྡོམ་ཐོབ། དེ་རྗེས་བྱ་རྒྱུད་ཀྱི་དབང་ཆོག་ལ་བརྟེན་ནས་བྱ་རྒྱུད་ཀྱི་སྔགས་སྡོམ་ཐོབ་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་བྱ་རྒྱུད་ཀྱི་སྔགས་སྡོམ་དེ་ཆོས་ཅན། དེ་ཡིན་པར་ཐལ་ཟེར་ན་བྱ་རྒྱུད་ཀྱི་དབང་ཆོག་ལ་བརྟེན་ནས་ཐོབ་པའི་སྔགས་སྡོམ་ཡིན་པ་དེར་ཐལ། ཨ་ནི་དེར་ཐལ། དེར་ཐལ། དེ་ཡོད་པའི་ཕྱིར། དེ་ཡོད་པའི་ཕྱིར་ཟེར་དུས་གང་ལ་དེ་རེད་བ། དེ་ཡོད་པའི་ཕྱིར་ཟེར་ན་ཨ་ནི། བྱ་རྒྱུད་ཀྱི་སྔགས་དོན་ལ་བརྟེན་ནས་ཐོབ་པའི་སྡོམ་པ་དེ་ཡོད་པའི་ཕྱིར་ཏེ། སྔར་གྱི་གསུམ་པོ། སྔར་གྱི་གསུམ་པོ་ཟེར་དུས། སྔར་གྱི་གསུམ་པོ་ཟེར་དུས། སྔར་གྱི་གསུམ་པོ་དེའི་རྗེས་སུ་ཟེར་དུས། དང་པོ་ཉན་ཐོས་ལུགས་ཀྱི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་ཐོབ། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་ཨ་ནི་བྱང་སྡོམ་དེ། དེ་རྗེས་བྱ་རྒྱུད་དབང་གི་ཆོ་ག་ལ་བརྟེན་ནས་བྱ་རྒྱུད་ཀྱི་སྡོམ་པ་ཐོབ་པ་དེའི་རྗེས་སུ། ཨ་ནི་སྤྱོད་རྒྱུད་ཀྱི་དབང་ཆོག་ལ་བརྟེན་ནས་སྤྱོད་རྒྱུད་སྔགས་སྡོམ་ཐོབ་པ་སོགས་ཡོད་པའི། ཨ་ནི་སྤྱོད་རྒྱུད་ཀྱི་སྔགས་སྡོམ། རྣལ་འབྱོར་སྔགས་སྡོམ། བླ་མེད་སྔགས་སྡོམ་ཐོབ་པ་ཡོད་པའི་ཕྱིར་ཟེར་བ་རེད། ག་རེ་རེད་ཟེར་ན། འདི་འགྲོ་སྟངས་ཅིག་ཡོད་རེད་ཟེར། དང་པོར། ད་ཁོ་འགྲོ་སྟངས་འདྲ་པོ་དེ། དང་པོར་བྱ་རྒྱུད་ཀྱི་སྔགས་སྡོམ་ཐོབ་པ་ཅིག་དེ་རྗེས་སྤྱོད་རྒྱུད་སྔགས་སྡོམ་ཐོབ་པ་ཅིག་རྣལ་འབྱོར་སྔགས་སྡོམ་ཐོབ་པ། དེ་ནས་བླ་མེད་ཀྱི་སྔགས་སྡོམ་ཐོབ་པ། དེ་འདྲའི་རིམ་པ་འགྲོ་རྒྱུ་ཡོད་རེད་ཟེར་བ་རེད། འདི་རིགས་ཁོ་དཔེར་བརྗོད་ཐོག་བཤད་སོང་བ་རེད། སྔགས་ཀྱི་རིམ་པ་ཀུན་ཡིན་ནི། བརྟག་གཉིས་ཚིག་རེ། དང་པོ་གསོ་སྦྱོང་སྦྱིན་པར་བྱ། དེ་རྗེས་བསླབ་པའི་རྣལ་འབྱོར་ཉིད། དེ་ལ་བྱེ་བྲག་སྨྲ་བ་དང་། མདོ་སྡེ་པ་ཡང་དེ་བཞིན། དེ་ནས་རྣལ་འབྱོར་སྤྱོད་པ་ཉིད། དེའི་རྗེས་སུ་དབུ་མ་བསྟན། འདི་ཚར་བ་རེད། ད་འདི་ཚར་ཚར་ནས་དེ་ནས་སྔགས་ཀྱི་རིམ་པ་ཀུན་ཤེས་ནས་ཟེར་ཏེ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་བཤད་པ་རེད། དེ་ད་འདི་ཚང་མ་བཤད་སོང་། དེ་རྗེས་ཀྱེ་ཡི་རྡོ་རྗེ་བསྟན་ཟེར་ནས་ཐ་མ་དེར་བྱུང་བ་རེད། དེ་ནི་སློབ་མས་གུས་པས་བླངས་ནས་ཏེ། སྒྲུབ་རྒྱུད་འདི་ལ་ཐེ་ཚོམ་མེད། ཞེས་གསུངས་པ་འཐད་པ་ཡིན་པའི་ཕྱིར་ཟེར་བ་རེད། ད་རྩ་བར་འདོད་ན་ཟེར་ཏེ་རྩ་བ་ཆོས་ཅན་དེ་རེད། ཆོས་ཅན་ད་དང་པོ་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་བརྟེན་དགེ་སློང་གི་སྡོམ་པ་ཐོབ། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བྱང་སྡོམ། དེ་རྗེས་ལུགས་གཉིས། དེ་རྗེས་བྱ་རྒྱུད་དབང་ཆོག་ལ་བརྟེན་ནས་བྱ་རྒྱུད་སྔགས་སྡོམ་ཐོབ་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཆང་བྱ་རྒྱུད་ཀྱི་སྡོམ་པ་དེ་ཆོས་ཅན་ཟེར་བ་རེད། ད་ཆོས་ཅན། ཨ་ནི་ད་ལྟ་འདིར་བ་ཆོས་ཅན། གསང་སྔགས་ཀྱི་ནི་དབང་བསྐུར་དང་ཞེས་པའི་དངོས་བསྟན་གྱི་དབང་བསྐུར་ཡིན་པ་དེར་ཐལ། སྔགས་ཀྱི་ཆོ་ག་ལ་བརྟེན་ནས་ཐོབ་པའི་སྔགས་སྡོམ་ཡིན་པ་དེའི་ཕྱིར་ཟེར་བ་ལ། འདོད་ཟེར་བ་ཡིན་ན་དེ་ནི་སྐྱོན་ཆེན་པོ་བྱེད་འགྲོ་གི་རེད་ཟེར་བ་རེད། བྱས་ཙང་རྩ་བར་འདོད་ན་ཟེར། གསང་སྔགས་ཀྱི་དབང་བསྐུར་ཆོས་ཅན་ཏེ། གསང་སྔགས་ཀྱི་དབང་བསྐུར་དང་ཞེས་པའི་དངོས་བསྟན་གྱི་དབང་བསྐུར་ཡིན་པར་འདོད་ཟེར་བ་ཡིན་ན། ཨ་ནི་དེའི་ཆོས་ཅན། ད་ལྟའི་ཆོས་ཅན་རིང་པོ་དེའི་ཆོས་ཅན། ཨ་ནི་དེ་འདྲ་ཡིན་ན་རྡོ་རྗེ་ཐེག་པའི་ལམ་ཞུགས་ནས་མྱུར་དུ་སངས་རྒྱས་ཐོབ་ན། སྨིན་གྲོལ་གཉིས་ལ་འབད་པར་བྱ་ཞེས་པའི་ཚིག་ཟུར་གྱིས། ད་དེ་ཆོས་ཅན་དེ་དོ་ལ། ཆོས་ཅན་དེ་ལ། སྔགས་སྡོམ་སྩོལ་མཁན་གྱི་དབང་ལབ་ན་འགྲིག་རེད། སྔགས་སྡོམ་ལབ་ན་ཡང་གཅིག་པ་རེད། ད་དེ་བྱས་ཙང་འདི་ཆོས་ཅན་དེ། ཆོས་ཅན་དེ་ག་གི་རེད་ཟེར་ན། དང་པོར་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་ཐོབ། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་དང་། དེ་རྗེས་བྱ་རྒྱུད་ཀྱི་དབང་ཆོག་ལ་བརྟེན་ནས་བྱ་རྒྱུད་ཀྱི་སྔགས་སྡོམ་ཐོབ་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་བྱ་རྒྱུད་ཀྱི་སྔགས་སྡོམ་དེ་ཆོས་ཅན། དེ་འདྲ་ཡིན། དེ་ཆོས་ཅན། ཨ་ནི་རྡོ་རྗེ་ཐེག་པའི་ལམ་ཞུགས་ནས་མྱུར་དུ་སངས་རྒྱས་ཐོབ་ནས་སྨིན་གྲོལ་གཉིས་ལ་འབད་པར་བྱ་ཞེས་དེ་སྡོམ་གསུམ་ཚིག་འབད་པར་བྱ་ཞེས་པའི་ཚིག་ཟུར་གྱིས། ཨ་ནི་སྨིན་ཞེས་པའི་དངོས་བསྟན་གྱི་དབང་ཡིན་པར་ཐལ། གསང་སྔགས་ཀྱི་ནི་དབང་བསྐུར་དང་ཞེས་པའི་དངོས་བསྟན་གྱི་དབང་བསྐུར་ཡིན་པར་འདོད་པ་དེའི་ཕྱིར་ཟེར་བ་རེད། ད་འདི་རེད། འདི་ཆགས་འགྲོ་གི་རེད། ཁ་འདི་འགྲིག་དགོས་རེད་བ། གསང་སྔགས་ཀྱི་དབང་བསྐུར་དང་ཟེར་བ་དེ་དང་རྡོ་རྗེ་ཐེག་པའི་ལམ་ཞུགས་ནས་མྱུར་དུ་སངས་རྒྱས་ཐོབ་ན་སྨིན་གྲོལ་གཉིས་ལ་འབད་པར་བྱ་ཞེས་པ་དང་འགྲིག་དགོས་རེད། རྡོ་རྗེ་ཐེག་པའི་ལམ་ཞུགས་མྱུར་དུ་སངས་རྒྱས་ཐོབ་ན་སྨིན་གྲོལ་གཉིས་ལ་འབད་པར་བྱ་ཞེས་པའི་དངོས་བསྟན་གྱི་སྨིན་བྱེད་དང་གྲོལ་བྱེད་ཡིན་ན་བླ་མེད་ཀྱི་དབང་དུ་བྱས་ནས་ཁྱབ་སོང་བ་རེད། བྱས་ཙང་འདི། རྡོ་རྗེ་ཐེག་པའི་དབང་བསྐུར་ལ་ཞེས་པའི་དངོས་བསྟན་གྱི་སྔགས་སྡོམ་དེ་བླ་མེད་ཀྱི་དབང་དུ་བྱས་པ་རེད། དེ་དང་རྡོ་རྗེ་ཐེག་པའི་ལམ་ཞུགས་ནས་དེའི་དངོས་བསྟན་དེ་བླ་མེད་དབང་དུ་བྱས་པ་འདི་འགྲིག་དགོས་རེད། ཡིན་པས་འདོད་པའི་ཕྱིར། འདོད་ན་ཟེར་དུས་ད། དེ་ནི་ཆོས་ཅན་དེ་རྡོ་རྗེ་ཐེག་པའི་ལམ་ཞུགས་ཏེ་མྱུར་དུ་སངས་རྒྱས་ཐོབ་འདོད་ན་སྨིན་གྲོལ་གཉིས་སུ་འབད་པར་བྱ་ཞེས་པའི་ཚིག་ཟུར་གྱིས་སྨིན་ཞེས་པའི་དངོས་བསྟན་གྱི་དབང་ཡིན་པར་ཐལ། འདོད་པའི་ཕྱིར་ཟེར། དེ་ལ་འདོད་ལན་དྲིས་ན། ཨ་ནི་སྨིན་ཞེས་པའི་དངོས་བསྟན་གྱི་དབང་ཡིན་པར་ཐལ། འདོད་ཟེར་བ་ཡིན་ན་དེའི་ཆོས་ཅན། ད་ཆོས་ཅན་རིང་པོ་དེ་རེད། ཆོས་ཅན་རིང་པོ་དེ་རེད་བ། ག་རེ། དང་པོ་ཉན་ཐོས་ལུགས་ཀྱི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་ཐོབ། དེ་རྗེས་ལུགས་གཉིས་གང་རུང་ཆོ་ག་ལ་བརྟེན་བྱང་སྡོམ་དང་། དེ་རྗེས་བྱ་རྒྱུད་དབང་ཆོག་ལ་བརྟེན་ནས་བྱ་རྒྱུད་ཀྱི་སྔགས་སྡོམ་ཐོབ་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་སྔགས་སྡོམ་ཆོས་ཅན་ཟེར། དེ་ནི་སྨིན་པར་བྱེད་པའི་དབང་བསྐུར། འོ་ན་སྨིན་པར་བྱེད་པའི། ད་དེ་སྡོམ་གསུམ་ནང་ན་སྨིན་པར་བྱེད་པའི་དབང་བསྐུར་དང་ཞེས་པའི་དངོས་བསྟན་གྱི་དབང་ཡིན་པར་ཐལ། དེ་ནི་རྡོ་རྗེ་ཐེག་པའི་ལམ་ཞུགས་ནས་མྱུར་དུ་སངས་རྒྱས་ཐོབ་འདོད་ན་སྨིན་གྲོལ་གཉིས་ལ་འབད་པར་བྱ་ཞེས་པའི་ཚིག་ཟུར་གྱིས་སྨིན་ཞེས་པའི་དངོས་བསྟན་གྱི་དབང་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། འདི་ཚོ་ཚང་མ་འགྲིག་ཡ་རེད། སྨིན་པར་བྱེད་པའི་དབང་བསྐུར་དང་ཞེས་པའི་དབང་བསྐུར་དེ་ཡང་དངོས་བསྟན་དེ་བླ་མེད་རེད། རྡོ་རྗེ་ཐེག་པའི་ལམ་ཞུགས་ཏེ་ཞེས་པའི་དངོས་བསྟན་དེ་ཡང་བླ་མེད་རེད། དེ་ནས་སྨིན་དེ་ག་སོ། དེ་ནང་བཞིན་གྱི་ད་ལྟ་དེ་གསང་སྔགས་ཀྱི་དབང་བསྐུར་དང་ཞེས་པའི་དངོས་བསྟན་དེ་བླ་མེད་རེད། འདི་ཚང་མ་འགྲིག་འགྲོ་དགོས་རེད། དེ་འགྲིག་བྱེད་དང་འགྲིག་པར་འདོད་པའི་ཕྱིར། འདོད་ན་ཟེར། ད་འདོད་ན་ཟེར་དུས་དེ་རེད་བ། ག་འདོད་ན་ཟེར་དེ་དེ་རེད་བ། ད་ལྟ་ཐལ་འགྱུར་དེ་སྨིན་པར་བྱེད་པའི་དབང་བསྐུར་དང་ཞེས་པའི་དངོས་བསྟན་གྱི་དབང་ཡིན་པར་ཐལ་ཟེར་བ། ཨ་ནི་འདོད་ཟེར་བ་ཡིན་ན། དེ་ནི་ཧ་ཅང་ཐལ་འགྲོ་གི་ད། ཆོས་ཅན་བཙུགས་རེད། ཆོས་ཅན་དེ་ག་རེ། དང་པོ་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་ཐོབ། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བྱང་སྡོམ། དེ་རྗེས་བྱ་རྒྱུད་ཀྱི་དབང་ཆོག་ལ་བརྟེན་ནས་བྱ་རྒྱུད་ཀྱི་སྔགས་སྡོམ་ཐོབ་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་བྱ་རྒྱུད་ཀྱི་སྔགས་སྡོམ་དེ་ཆོས་ཅན། བླ་མེད་ཀྱི་སྨིན་བྱེད་དབང་ཡིན་པར་ཐལ་ཟེར་བ་སྨིན་ཡིན་པར་ཐལ། དེ་ནས་འདོད་པའི་ཕྱིར། ད་འདོད་པའི་ཕྱིར་ཟེར་དུས་ག་རེ། དེ་ནས་སྨིན་པར་བྱེད་པའི་དབང་བསྐུར་དང་ཞེས་པའི་དངོས་བསྟན་གྱི་དབང་ཡིན་པར་འདོད་པའི་ཕྱིར་ཟེར། འདོད་ན་ཟེར། བླ་མེད་ཀྱི་སྨིན་བྱེད་དབང་ཡིན་པར་ཐལ་དང་འདོད་ཟེར་བ་ཡིན་ན་ཨ་ནི་ཆོས་ཅན་རང་འཇགས་རེད། ཆོས་ཅན། དང་པོ་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་ཐོབ། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་ཐོབ། དེ་རྗེས་བྱ་རྒྱུད་ཀྱི་དབང་ཆོག་ལ་བརྟེན་ནས་བྱ་རྒྱུད་སྔགས་སྡོམ་ཐོབ་པའི་གསུམ་ལྡན་དགེ་སློང་དུ་བྱ་རྒྱུད་ཀྱི་སྔགས་སྡོམ་དེ། བྱ་རྒྱུད་སྔགས་སྡོམ་ཆོས་ཅན། བླ་མེད་ཀྱི་སྔགས་སྡོམ་ཡིན་པར་ཐལ། བླ་མེད་ཀྱི་སྨིན་བྱེད་དབང་ཡིན་པར་འདོད་པའི་ཕྱིར་ཟེར། འདོད་ན་ཟེར། བླ་མེད་ཀྱི་སྔགས་སྡོམ་ཡིན་པར་ཐལ་དང་འདོད་ཟེར་བ་ཡིན་ན། དེ་འདོད་ལན་སྤྲད་རུང་གི་མ་རེད། ད་ལྟའི་ཆོས་ཅན་དེ་རྒྱུད་སྡེ་འོག་མའི་སྔགས་སྡོམ་ཡིན་པའི་ཕྱིར། རྩོད་གཞི་བྱ་རྒྱུད་ཀྱི་སྔགས་སྡོམ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་བར་དུ་འགྲིག་པ་འདི་རིམ་བཞིན་དུ་འགྲིག་འགྲོ་རེད། ང་རང་ཚོ་ད་ལྟ་དེ་འགྲོ་རེད་དུས་ག་ལ། རྡོ་རྗེ་ཐེག་པའི་དབང་བསྐུར་དང་གསང་སྔགས་ཀྱི་དབང་བསྐུར་དང་ཞེས་པ་དང་གཅིག་བྱས། དེ་ནས་སྨིན་གྲོལ་གཉིས་ལ་འབད་པར་བྱ་ཟེར་བ་དང་། དེ་ནང་བཞིན་གྱི་ད་ལྟ་དེ་དེ་ནང་བཞིན། རྡོ་རྗེ་ཐེག་པའི་ལམ་ཞུགས་ཏེ་འདི་ཚང་མ་དངོས་བསྟན་བླ་མེད་ལ་སྦྱར་འགྲོ་ཡ་རེད། བླ་མེད་རྐྱང་པ་སྦྱར་འགྲོ་ཡ་རེད། དངོས་བསྟན་དེ། དེ་ཡིན་དུས་ག་ན་ཨ་ནི། ད་གོང་གི་ཁྱབ་པ་དེ་འཁྲུགས་སོང་བ་རེད་ཟེར་བ་རེད། ཡང་དེ་ནས་ཁ་ཤས་ཀྱིས་འདི་ལབ་འདུག་གསོལ་བཞིའི་ཆོ་ག་ལས་ཐོབ་པ་གང་ཞིག་སྔགས་སྡོམ་ཡིན་ན། ཨ་ནི་གསོལ་བཞིའི་ཆོ་ག་ལས་ཐོབ་པའི་སྔགས་སྡོམ་ཡིན་པས་ཁྱབ་ཟེར་གྱི་འདུག་འདི་ཁྱབ་པ་ཡོད་མ་རེད་ཟེར་བ་འདི་ཁྱབ་པ་བ་གཏོར་གྱི་འདུག་ཡང་ཁ་ཤས་ལུགས་གཉིས་གང་རུང་གི་ཆོ་ག་ལས་ཐོབ་པ་གང་ཞིག་སྔགས་སྡོམ་ཡིན་ན། ལུགས་གཉིས་གང་རུང་གི་ཆོ་ག་ལས་ཐོབ་པའི་སྔགས་སྡོམ་ཡིན་པས་ཁྱབ་ཟེར་གྱི་འདུག་འདི་ཁྱབ་པ་ཡོད་མ་བ་གཏོར་གྱི་འདུག་བ། དེ་ནས་དབང་ཆོག་གི་སྔགས་ཀྱི་དབང་ཆོག་ལས་ཐོབ་པ་གང་ཞིག་སྔགས་སྡོམ་ཡིན་ན། སྔགས་ཀྱི་དབང་ཆོག་ལས་ཐོབ་པའི་སྔགས་སྡོམ་ཡིན་པས་ཁྱབ་ཟེར་གྱི་འདུག་དེའང་འགྲིག་མི་འདུག་ཅེས་པ་རེད་ཟེར་བ་རྣམས་མི་འཐད་དེ། ད་དམ་བཅའ་དང་པོ་རེད། གསོལ་བཞིའི་ཆོ་ག་ལས་ཐོབ་པ་གང་ཞིག་སྔགས་སྡོམ་ཡིན་ན། དེ་ནས་གསོལ་བཞིའི་ཆོ་ག་ལས་ཐོབ་པའི་སྔགས་སྡོམ་ཡིན་པས་ཁྱབ་ཟེར་བ་ལ་ཟེར་བ་རེད། དེ་འདི་རེད། ད་ཆོས་ཅན་དེ་རིང་པོ་ཅིག་ག་དུས་ཡིན་ན་དེ་ཁྱབ་པ་གཏོར་དགོས་པ་ཡིན་ན། དེ་ནི་གསོལ་བཞིའི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ། ད་གསོལ་བཞིའི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་ཐོབ་ཅེས་ཞེས་སོགས་ནང་ལ་ག་རེ། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་ཐོབ། དེ་རྗེས་དབང་གི་ཆོ་ག་ལ་བརྟེན་སྔགས་སྡོམ་ཐོབ་པའི། དེ་ནི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་དགེ་སློང་གི་སྡོམ་པ་དེ་ཆོས་ཅན། ཨ་ནི་གསོལ་བཞིའི་ཆོ་ག་ལས་ཐོབ་པའི་སྔགས་སྡོམ་ཡིན་པས་ཁྱབ། འདི་ད་མ་ཁྱབ་པ་འདི་མ་བྱུང་བ་རེད། ཆོས་ཅན། གསོལ་བཞིའི་ཆོ་ག་ལས་ཐོབ་པའི། གསོལ་བཞིའི་ཆོ་ག་ལས་ཐོབ་པའི་སྔགས་སྡོམ་ཡིན་པས་ཁྱབ་པ་དེར་ཐལ། དེའི་ཕྱིར་གསོལ་བཞིའི་ཆོ་ག་ལས་ཐོབ་པ་གང་ཞིག་སྔགས་སྡོམ་ཡིན་པའི་ཕྱིར་ཟེར་བ། ད་འདི་གི་རྟགས་ཟུར་དང་པོ་མ་གྲུབ་གཉིས་པ་མ་གྲུབ་ཟེར་ལབ་ཡ་ཉེན་ཁ་ཡོད་ན། རྟགས་ཟུར་དང་པོ་གལ་སྲིད་དང་པོ་མ་གྲུབ་ན། རྟགས་ཟུར་དང་པོ་གསོལ་བཞིའི་ཆོ་ག་ལས་ཐོབ་པ་གང་ཞིག་ཟེར་རྟགས་མ་གྲུབ་ཟེར་བ་ཡིན་ན། ཨ་ནི་ད་ལྟའི་གོང་དུ་བཤད་པའི་ཆོས་ཅན་རིང་པོ་དེ། ད་དང་པོ་གསོལ་བཞིའི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་ཐོབ། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་ཐོབ། དེ་རྗེས་དབང་གི་ཆོ་ག་ལ་བརྟེན་ནས་སྔགས་སྡོམ་ཐོབ་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་དགེ་སློང་གི་སྡོམ་པ་དེ་ཆོས་ཅན། གསོལ་བཞིའི་ཆོ་ག་ལས་ཐོབ་པ་དེར་ཐལ། གསོལ་བཞིའི་ཆོ་ག་དེ་ལས་ཐོབ་པའི་དགེ་སློང་གི་སྡོམ་པ་ཡིན་པའི་ཕྱིར་ཏེ། གསོལ་བཞིའི་ཆོ་ག་དེ་ལས་ཐོབ་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་དགེ་སློང་གི་སྡོམ་པ་ཡིན་པའི་ཕྱིར་ཏེ། ཁྱོད་རྩོད་གཞིའི་ཆོས་ཅན་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་གཉིས་པ་མ་རྟགས་ཟུར་གཉིས་པ་མ་གྲུབ་ན་རེད། ཆོས་ཅན་དེ་རྟགས་ཟུར་གཉིས་པ་སྔགས་སྡོམ་ཡིན་པ་གང་། སྔགས་སྡོམ་ཡིན་པ་ཟེར་ཏེ། སྔགས་སྡོམ་ཡིན་པ་ཟེར་ཏེ་མ་གྲུབ་ཟེར་བ་ཡིན་ན། སྔགས་སྡོམ། ད་དེ་ཆོས་ཅན་དེ་ཟུར་གཉིས་ཡོང་གི་འདུག་བ། གསོལ་བཞིའི་ཆོ་ག་ལས་ཐོབ་པའི། གསོལ་བཞིའི་ཆོ་ག་ལས་ཐོབ་པ་གང་ཞིག་སྔགས་སྡོམ་ཡིན་ན་ཟེར་ཏེ། ད་རྟགས་ཟུར་དང་པོ་དེ་གྲུབ་ཚར་བ་རེད། ད་རྟགས་ཟུར་གཉིས་པ་དེ་སྔགས་སྡོམ་ཡིན་པའི་ཕྱིར་ཟེར་ཏེ། སྔགས་སྡོམ་ཡིན་པའི་ཕྱིར་ཟེར་རྟགས་མ་གྲུབ་ཟེར་བ་ཡིན་ན་ཟེར་ཏེ། ཨ་ནི་གྲུབ་དགོས་པས། དེ་ནས་ཆོས་ཅན་དེ་ད་ཆོས་ཅན་དེ་རེད་བ། དང་པོ་གསོལ་བཞིའི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་ཐོབ། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་ཐོབ། དེ་རྗེས་དབང་གི་ཆོ་ག་ལ་བརྟེན་ནས་སྔགས་སྡོམ་ཐོབ་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་དགེ་སློང་གི་སྡོམ་པ་དེ་ཆོས་ཅན། སྔགས་སྡོམ་ཡིན་པ་དེར་ཐལ། སྔགས་སྡོམ་རྒྱུད་ལྡན་གྱི་གང་ཟག་གི་སྡོམ་པ་ཡིན་པའི་ཕྱིར་ཟེར་བ་རེད། ད་རྩ་བར་འདོད་ན་ཟེར། རྩ་བར་འདོད་ན་ཟེར་ན་གསོལ་བཞིའི་ཆོ་ག་ལས་ཐོབ་པའི་སྔགས་སྡོམ་ཡིན་པར་ཐལ་ཟེར་ན། རྩ་བར་འདོད་ཟེར་བ་ཡིན་ན་དེ་དང་པོ་རེད། ད་དང་པོ་དེ་དཔེར་ན་དང་པོ་དེ་ཟེར་བ། དང་པོ་འདི་རེད་བ། ག་སོ་རེད། དང་པོ་གསོལ་བཞིའི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་ཐོབ། དེ་རྗེས་ལུགས་གཉིས་གང་རུང་ཆོ་ག་ལ་བརྟེན་ནས་བྱང་སྡོམ་དང་། དེ་རྗེས་དབང་གི་ཆོ་ག་ལ་བརྟེན་ནས་སྔགས་སྡོམ་ཐོབ་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་དགེ་སློང་གི་སྡོམ་པ་དེ་ཆོས་ཅན། གསོལ་བཞིའི་ཆོ་ག་ལས་ཐོབ་པའི་སྔགས་སྡོམ་ཡིན་པར་ཐལ། ཨ་ནི་གསོལ་བཞིའི་ཆོ་ག་ལས་ཐོབ་པ་གང་ཞིག་སྔགས་སྡོམ་ཡིན་པའི་ཕྱིར་ཟེར་བའི་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་ཡིན་ན་ཟེར་བ་རེད། དེ་ནི་འདོད་ལན་སྤྲད་རུང་གི་མ་རེད་ཟེར། གལ་སྲིད་འདོད་ལན་སྤྲད་ན་སྐྱོན་ཡོད་རེད་ཟེར། འོ་ན་དེ་རུ་བ་ག་སོ་རེད་ད། ག་རེ་འོ་ན་ག་རེ་བྱེད་པ། དེ་ལྟ་བུའི་གསོལ་བཞིའི་ཆོ་ག་ལ་བརྟེན་ནས་ཐོབ་པའི་སྔགས་སྡོམ་མ་ཡིན་པར་ཐལ་ཟེར། ད། ད་ཆོས་ཅན་དེ་རེད་བ། ཆོས་ཅན་དེ་གོང་ཆོས་དེ་རིང་པོ་དེ་རེད། ག་སོ་རེད། དང་པོ་གསོལ་བཞིའི་ཆོ་ག་ལ་བརྟེན་ནས་ཐོབ་པའི་དགེ་སློང་གི་སྡོམ་པ་ཐོབ། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་སྔགས་སྡོམ་ཐོབ། དེ་རྗེས་དབང་གི་ཆོ་ག་ལ་བརྟེན་ནས་སྔགས་སྡོམ་ཐོབ་པའི་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་དགེ་སློང་གི་སྡོམ་པ་དེ་ལྟ་བུ་དེ། ཁྱོད་གསོལ་བཞིའི་ཆོ་ག་ལ་བརྟེན་ནས་ཐོབ་པའི་སྔགས་སྡོམ་མ་ཡིན་པར་ཐལ། ཐོབ་པའི་ས་ས་དེ་མ་རེད། འབྲེལ་སྒྲ་རྒྱག་པ་རེད། ཐོབ་པའི་སྔགས་སྡོམ་མ་ཡིན་པར་ཐལ། གསོལ་བཞིའི་ཆོ་ག་ལ་བརྟེན་ནས་ཐོབ་པའི་སྔགས། གསོལ་བཞིའི་ཆོ་ག་ལ་བརྟེན་ནས་ཐོབ་པའི་སྔགས་སྡོམ་ཡིན་པའི་ཕྱིར་ཏེ། སྔགས་སྡོམ་འབེབས་པའི། དེ་མ་ཡིན་པར་ཐལ། གསོལ་བཞིའི་ཆོ་ག་ལ་བརྟེན་ནས་ཐོབ་པའི་སྔགས་སྡོམ་རྩ་བ་ནས་མེད་པ་ཡིན་པའི་ཕྱིར་ཏེ། སྔགས་སྡོམ་འབོག་བྱེད་ཀྱི་གསོལ་བཞིའི་ཆོ་ག་མེད་པའི་ཕྱིར་ཏེ། སྔགས་སྡོམ་འབོག་བྱེད་ཉན་ཐོས་ལུགས་ཀྱི་ཆོ་ག་མེད་པའི་ཕྱིར་ཏེ་ཟེར་བ་རེད། ག་རེ་ཟེར་ན། དེ་ནི། སངས་རྒྱས་ཤཱཀྱ་ཐུབ་པས་གསུངས་པའི་འདུལ་བའི་སྡེ་སྣོད་གཞུང་ནང་དུ། དཔེར་ན་འདུལ་བ་རྣམ་འབྱེད། འདུལ་བ་ལུང་གཞི། འདུལ་བ་ཕྲན་ཚེགས། འདུལ་བ་གཞུང་དམ་པ་ལྟ་བུ། འདུལ་ལུང་སྡེ་བཞི་ནས་སྔགས་སྡོམ་འབོག་བྱེད་ཀྱི་ཆོ་ག། སྔགས་སྡོམ་འབོག་བྱེད་ཀྱི་ཆོ་ག་ཅིག་དེ་ནི་རྩ་ནས་གསུངས་མེད་པ་ཡིན་པའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་ན་ཧ་ཅང་ཐལ་གྱི་རེད་ཟེར་ཏེ། ཨ་ནི་འདུལ་ལུང་སྡེ་བཞི་ད་ལྟ་ཞལ་མ་ཡལ་ནས་བཞུགས་ཡོད་པ་དེ་ལ་བལྟས་ན་ཧ་གོ་གི་རེད་ཟེར་བ་རེད། དམ་བཅའ་ལ་ད་ཚོད་བཟུང་ཡ་མེད་པ་ཆགས་སོང་རེད། ད་གཉིས་པ་ལ་ཟེར་ཏེ་གཉིས་པ་འདི་རེད་བ། གཉིས་པ་ག་རེ། ལུགས་གཉིས་གང་རུང་གི་ཆོ་ག་ལ་ཐོབ་པ་གང་ཞིག་སྔགས་སྡོམ་ཡིན་ན། དེ་ནི་ལུགས་གཉིས་གང་རུང་གི་ཆོ་ག་ལ་ཐོབ་པའི་སྔགས་སྡོམ་ཡིན་པས་ཁྱབ་ཟེར་བ་འདི་ལ་ཟེར་ཏེ་གཏོར་གྱི་ཡོད་རེད། དེ་ཡང་ཆོས་ཅན་རིང་པོ་རང་འཇགས་རེད་བ་རེད། དང་པོ་གསོལ་བཞིའི་ཆོ་ག་ལ་བརྟེན་ནས་ཐོབ་པའི་དགེ་སློང་སྡོམ་པ་ཐོབ་ཟེར། དང་པོ་ཉན་ཐོས་ལུགས་ཀྱི་གསོལ་བཞིའི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་ཐོབ་ཅེས། ད་དེའི་རྗེས་ལ་ག་རེ་བྱས་པ་རེད་ཟེར་དུས། དེ་ནས་དེའི་རྗེས་ལ་དེ་ནས་དེ་རེད། གང་སོ་རེད། དེ་ནས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་ཐོབ། དེ་རྗེས་དབང་གི་ཆོ་ག་ལ་ཐོབ་པའི་སྔགས་སྡོམ་ཐོབ་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་དབུ་མ་ལུགས་ཀྱི་སེམས་བསྐྱེད་དེ་ཆོས་ཅན་ཟེར་བ། ད་དེ་མ་འགྲིག་པ་དེ་དེ་མ་འགྲིག་ཁྱབ་པ་དེ་མ་འགྲིག་ས་འདི་དེ་མ་འགྲིག་པ་རེད། དེ་ཆོས་ཅན། ལུགས་གཉིས་གང་རུང་གི་ཆོ་ག་ལ་ཐོབ་པའི་སྔགས་སྡོམ། ལུགས་གཉིས་གང་རུང་གི་ཆོ་ག་ལ་ཐོབ་པའི་སྔགས་སྡོམ་ཡིན་པས་ཁྱབ་པ་དེར་ཐལ། དེའི་ཕྱིར་ཟེར་ན། ལུགས་གཉིས་གང་རུང་གི་ཆོ་ག་ལ་ཐོབ་པ་གང་ཞིག་དེ་ནི་སྔགས་སྡོམ་ཡིན་པ་དེའི་ཕྱིར་ཟེར། ད་ད་གིན་ནང་བཞིན་རེད། རྩ་རྟགས་དང་པོ་མ་གྲུབ། གཉིས་པ་མ་གྲུབ་ཟེར་ན། རྩ་རྟགས་དང་པོ་གྲུབ། གཉིས་པ་གྲུབ་བྱེད་དགོས། རྩ་རྟགས་དང་པོ་གཉིས་པ་ཟེར་ཏེ། ལུགས་གཉིས་གང་རུང་གང་། ལུགས་གཉིས་གང་རུང་གི་ཆོ་ག་ལ་ཐོབ་པ་གང་ཞིག་སྔགས་སྡོམ་ཡིན་པ་ཟེར་འདི་རེད། རྩ་རྟགས་དང་པོ་དང་གཉིས་པ། དེ་རྟགས་ཟུར་དང་པོ་དང་གཉིས་པ་ཟེར་གྱི་རེད། དེ་རྟགས་ཟུར་དང་པོ་མ་གྲུབ་ཟེར་བ་ཡིན་ན་ཟེར། རྟགས་ཟུར་དང་པོ་ལུགས་གཉིས་གང་རུང་གི་ཆོ་ག་ལ་ཐོབ་པ་གང་ཞིག་ཟེར་བ་དེ་མ་གྲུབ་ཟེར་བ་ཡིན་ན། ཨ་ནི་ཆོས་ཅན་དེ་རང་འཇགས་ཆོས་ཅན་རིང་པོ་དེ་རེད། ད་ཆོས་ཅན་རིང་པོ་ག་རེ། དེ་ནི་དེ་ཆོས་ཅན་རིང་པོ་ད་ལྟ་བཤད་དེ་རེད་བ། ད་ལྟ་དང་པོ་དེ་ནི་ག་སོ་རེད། གསོལ་བཞིའི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་ཐོབ། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་ནས་བྱང་སྡོམ་ཐོབ། དེ་རྗེས་དབང་གི་ཆོ་ག་ལ་སྔགས་སྡོམ་ཐོབ་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་དབུ་མ་ལུགས་ཀྱི་སེམས་བསྐྱེད་དེ་ཆོས་ཅན། ཨ་ནི་ལུགས་གཉིས་གང་རུང་གི་ཆོ་ག་ལས་ཐོབ་པ་ཡིན་པར་ཐལ། ལུགས་གཉིས་གང་རུང་གི་ཆོ་ག། ལུགས་གཉིས་ཀྱི་ཆོ་ག་གང་རུང་དེ་ལས་ཐོབ་པའི་སེམས་བསྐྱེད་ཡོད་པ་ཡིན་པའི་ཕྱིར། སེམས་བསྐྱེད་ཡིན་པའི་ཕྱིར་ཏེ། ལུགས་གཉིས་ཀྱི་ཆོ་ག་གང་རུང་དེ་ལས་ཐོབ་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་པའི་སེམས་བསྐྱེད་ཡིན་པའི་ཕྱིར་ཏེ། རྩོད་གཞི་ཤེས་འདོད་ཆོས་ཅན་ཡིན་པའི་ཕྱིར་ཟེར་བ་རེད། ད་རྟགས་ཟུར་གཉིས་པ་འདི་རེད་བ། སྔགས་སྡོམ་ཡིན་པའི་ཕྱིར་ཟེར་རྟགས་མ་གྲུབ་ཟེར་བ་ན། ཡང་ཆོས་ཅན་དེ་རིང་པོ་ཆོས་ཅན་རིང་པོ་འདི་ཤེས་དགོས་རེད། ཨ་ནི་དང་པོ་གསོལ་བཞིའི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་ཐོབ། དེའི་རྗེས་སུ་ལུགས་གཉིས་གང་རུང་ཆོ་ག་ལ་བྱང་སྡོམ་ཐོབ། དེའི་རྗེས་སུ་དབང་གི་ཆོ་ག་ལ་སྔགས་སྡོམ་ཐོབ་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་དབུ་མ་ལུགས་ཀྱི་སེམས་བསྐྱེད་དེ་ཆོས་ཅན། སྔགས་སྡོམ་ཡིན་པར་ཐལ། སྔགས་སྡོམ་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ཀྱི་སྡོམ་པ་ཡིན་པའི་ཕྱིར་ཏེ། རྒྱུད་ཀྱི་སྡོམ་པ་ཡིན་པའི་ཕྱིར་ཟེར་བ་རེད། ད་རྩ་བར་འདོད་ན་ཟེར། རྩ་བར་རྩ་བར་ཟེར་ར་དེ་ཆད་སོང་རེད། བར་བར་རྩ་བར་འདོད་ན་ཟེར། རྩ་བར་འདོད་ན་ཟེར། ད་དང་པོའི་རྩ་བའི་ཐལ་འགྱུར་དེ་རེད། ད་དང་པོ་གསོལ་བཞིའི་ཆོ་ག་ལ་བརྟེན་ནས་དགེ་སློང་གི་སྡོམ་པ་ཐོབ། དེ་རྗེས་དབུ་སེམས་གང་རུང་གི་ཆོ་ག་ལ་བྱང་སྡོམ་ཐོབ། དེ་རྗེས་དེ་ནི་དབང་གི་ཆོ་ག་ལ་བརྟེན་ནས་སྔགས་སྡོམ་ཐོབ་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་དབུ་མ་ལུགས་ཀྱི་སེམས་བསྐྱེད་དེ་ཆོས་ཅན། དེ་ནི་ལུགས་གཉིས་གང་རུང་གི་ཆོ་ག་ལ་ཐོབ་པའི། དེ་རེད་བ། ཆོས་ཅན། ལུགས་གཉིས་གང་རུང་གི་ཆོ་ག་ལ་ཐོབ་པའི་སྔགས་སྡོམ་ཡིན་པར་ཐལ་ཟེར་འདོད་ལན་སྤྲད་པ་ཡིན་ན། ཨེ་ནི་འདོད་ལན་སྤྲད་རུང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ལྟ་བུ་ཟེར། ད་དང་པོར་གསོལ་བཞིའི་ཆོ་ག་ལ་བརྟེན་ནས་ཉན་ཐོས་ཀྱི་སྡོམ་པ་ཐོབ། དགེ་སློང་གི་སྡོམ་པ་ཐོབ། དེ་རྗེས་ལུགས་གཉིས་གང་རུང་གི་ཆོ་ག་ལ་བརྟེན་བྱང་སྡོམ། དེ་རྗེས་དབང་བསྐུར་གྱི་ཆོ་ག་ལ་བརྟེན་ནས་སྔགས་ཀྱི་སྡོམ་པ་ཐོབ་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པའི་དབུ་མ་ལུགས་ཀྱི་སེམས་བསྐྱེད་དེ་ལྟ་བུ་དེ། ལུགས་གཉིས་གང་རུང་ན་ཐོབ་པའི་དེ་ལྟ་བུ་དེ། ལུགས་གཉིས་གང་རུང་གི་ཆོ་ག་ལ་ཐོབ་པའི་སྔགས་སྡོམ་མ་ཡིན་པར་ཐལ་ཟེར་བ་རེད། དེ་ནས་ལུགས་གཉིས་གང་རུང་ལུགས་གཉིས་ཀྱི་ཆོ་ག་གང་རུང་དེ་ལས་ཐོབ་པའི་སྔགས་སྡོམ་མེད་པའི་ཕྱིར་ཏེ། སྔགས་སྡོམ་འབོག་བྱེད་ཀྱི་འབོག་བྱེད་ཟེར་ན་གནང་ཡག་གི་གནང་བྱེད་ཟེར་འདྲ་བ་རེད། ད་གནང་མཁན་གནང་བའི་ཆོ་ག་ཟེར་བ་རེད། འབོག་པའི་ཆོ་ག་ཟེར་གནང་བའི་ཆོ་ག་སྔགས་སྡོམ་འབོག་བྱེད་ཀྱི་ལུགས་གཉིས་གང་རུང་གི་ཆོ་ག་རྩ་བ་ནས་མེད་པ་ཡིན་པའི་ཕྱིར་ཏེ། དེ་ནི་དེ་ལྟ་བུ་སྟོན་པས་གསུངས་པ་མེད་པའི་ཕྱིར་ཟེར་དུས་དེ་ནི་ག་ཟེར་དེ་ལྟ་བུ་སྟོན་པས་གསུངས་པ་མེད་པའི་ཕྱིར་ཟེར་ཏེ་འདི་རེད། སྔགས་སྡོམ་འབོག་བྱེད་ཀྱི་ལུགས་གཉིས་གང་རུང་གི་ཆོ་ག་དེ་ལྟ་བུ་སྟོན་པ་རྫོགས་པའི་སངས་རྒྱས་རྩ་བ་ནས་གསུངས་པ་མེད་པའི་ཕྱིར་ཟེར་བ་རེད། ད་དེ་དམ་བཅའ་གསུམ་པ་རེད། སྔགས་ཀྱི་དབང་ཆོག་ལས་ཐོབ་པ་གང་ཞིག་སྔགས་སྡོམ་ཡིན་ན། སྔགས་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་པས་ཁྱབ་ཟེར་བ་དེ་དམ་བཅའ་གསུམ་པ་རེད། དེ་ལ་དམ་བཅའ་གསུམ་པ་དེ། དམ་བཅའ་གཏོར་ཡས་ཀྱི་ཁྱབ་པ་གཏོར་ཡས་ཀྱི་ཚིག་དེ་ཆོས་ཅན་དེ་རེད། ཨ་ནི་ཀྱེ་རྡོ་རྗེའི་དབང་གིས་ད་འདི་བྱུང་བར་འདི་སྐབས་ལ། ཀྱེ་རྡོ་རྗེའི་དབང་གི་སྟ་གོན་གྱི་གནས་སྐབས་སུ་དེ་ནི་རྒྱུན་བཤགས་ནང་ལ་ཐུན་མོང་མ་ཡིན་པའི་སྐྱབས་འགྲོ་རྗེས་ཟློས་བྱེད་དགོས་རེད། དེ་ཁ་སང་ང་ཚོ་ད་ལྟ་དེ་དབུ་མ་སྤྱི་སྡོམ་གསུམ་སྤྱི་དོན་ལ་ཕྱིན་སོང་། བྱས་ཙང་ཀྱེ་རྡོ་རྗེའི་དབང་གི་སྟ་གོན་གྱི་ཆོ་གའི་གནས་སྐབས་སུ་རྒྱུན་བཤགས་ནང་དུ་ཐུན་མོང་མིན་པའི་སྐྱབས་འགྲོ་ཨ་ནི་རྗེས་ཟློས་ལན་གསུམ་བྱས་པ་ལས་ཐོབ་པའི་ཨ་ནི་དགེ་བསྙེན་གྱི་སྡོམ་པ་དེ་ཆོས་ཅན་ཟེར། ཆོས་ཅན་འདིའི་སྟེང་དུ་ཁྱབ་པ་གཏོར་དགོས་པ་རེད། སྔགས་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་པ་དེར་ཐལ། ཨ་ནི་སྔགས་ཀྱི་དབང་ཆོག་ལ་ཐོབ་པ་གང་ཞིག་སྔགས་སྡོམ་ཡིན་པ་དེའི་ཕྱིར་ཟེར་བ་རེད། ད་དེ་ན་ཡི་དང་ཁ་སང་དང་པོ་འདི་ན་ཤེས་ཀྱི་ཡང་རྩ་རྟགས་དང་པོ་མ་གྲུབ་ཟེར་ན་གྲུབ། རྩ་རྟགས་རྟགས་ཟུར་དང་པོ་མ་གྲུབ་ཟེར་ན་གྲུབ། རྟགས་ཟུར་གཉིས་པ་མ་གྲུབ་ཟེར་ན་གྲུབ་ཀྱི་ཡོད་རེད། དང་པོ་མ་གྲུབ་ཟེར་ན་རྟགས་ཟུར། རྩ་བའི་ཐལ་འགྱུར་ལ་རྟགས་ཟུར་དང་པོ་མ་གྲུབ་ཟེར་བ་ཡིན་ན་ཟེར་བ། དེ་ཆོས་ཅན། ད་ཆོས་ཅན་དེ་རིང་པོ་དེ་རེད། ཨ་ནི་ག་ཚོད་ཀྱེ་རྡོ་རྗེའི་དབང་གི་སྟ་གོན་གྱི་གནས་སྐབས་སུ་ཐུན་མོང་མ་ཡིན་པའི་སྐྱབས་འགྲོ་རྗེས་ཟློས་ལན་གསུམ་བྱས་པ་ལས་ཐོབ་པའི་དགེ་བསྙེན་གྱི་སྡོམ་པ་དེ་ཆོས་ཅན། སྔགས་ཀྱི་དབང་ཆོག་ལས་ཐོབ་པ་འོ་ན་སྔགས་ཀྱི་དབང་ཆོག་ལ་ཐོབ་པ་ཡིན་པ་དེར་ཐལ། སྔགས་ཀྱི་དབང་གི་སྦྱོར་བའི་ཆོ་ག་ལ། སྦྱོར་བའི་ཆོ་ག་ལ་ཐོབ་པ་ཡིན་པའི་ཕྱིར་ཏེ། སྦྱོར་བའི་ཆོ་ག་ལ་ཐོབ་ཟེར་ལ་ཕ་ཆད་སོང་། དེ་རིང་སྔགས་ཀྱི་དབང་གི་སྦྱོར་བའི་ཆོ་ག་ལ་ཐོབ་པའི་ཕྱིར་ཟེར། ཐ་ན་ཐོབ་པ་དང་ཕ་ཆད་ཐོབ་པའི་ཕྱིར་ཏེ། ཀྱེ་རྡོ་རྗེའི་དབང་གི་སྟ་གོན་གྱི་གནས་སྐབས་སུ་ཐོབ་པ་ཡིན་པའི་ཕྱིར་ཏེ། ཀྱེ་རྡོ་རྗེའི་དབང་གི་སྟ་གོན་དེའི་གནས་སྐབས་སུ་ཐོབ་པའི་སོ་ཐར་གྱི་སྡོམ་པ་ཡིན་པའི་ཕྱིར་ཏེ། ཨ་ནི་ཀྱེ་རྡོ་རྗེའི་དབང་གི་སྟ་གོན་གྱི་ཆོ་ག་དེའི་གནས་སྐབས་སུ་ཐོབ་པའི་དགེ་བསྙེན་གྱི་སྡོམ་པ་ཡིན་པའི་ཕྱིར་ཟེར། ཨ་ནི་གཏན་ཚིགས་གྲུབ་ཅིང་ཁྱབ་པ་ཡིན་ཏེ་ཟེར། ད་རྟགས་གྲུབ་པ་ཡིན་པ་དང་དེ་ནི་གོང་གི་རྟགས་དང་ཆོས་དེ་ནི་ཁྱབ་པ་ཡང་ཡིན་ཏེ་ཟེར། ཨ་ནི་སྡོམ་བརྩོན་ཁ་སྐོང་འདི་གསུངས་འདུག་ཟེར། སྟ་གོན་འཇུག་པའི་གནས་སྐབས་སུ་ཐུན་མོང་མིན་པའི་སྐྱབས་འགྲོ་ལས་ཐོབ་པའི་སོ་སོར་སྡོམ་པ་ན་དགེ་བསྙེན་སྡོམ་པར་བླ་མ་བཞེད་ཟེར་ཏེ། ཀྱེ་རྡོ་རྗེ་ད་ཀྱེ་རྡོ་རྗེ་རེད་བ། ཀྱེ་རྡོ་རྗེའི་དབང་གི་ཆོ་གའི་སྟ་གོན་གྱི་སྐབས་དང་དཀྱིལ་འཁོར་ལ་འཇུག་པའི་གནས་སྐབས་སུ་ཨ་ནི་རྒྱུན་བཤགས་བྱེད་དགོས་པ་རེད། རྒྱུན་བཤགས་བྱེད་དགོས་རེད་བ། རྒྱུན་བཤགས་དཔེར་ན་དཀོན་མཆོག་གསུམ་ལ་དེ་ནི་ག་སོགས་རེད། རྒྱུན་བཤགས་སྐབས་རྒྱུན་བཤགས་ནང་ལ་ཐུན་མོང་མ་ཡིན་པའི་སྐྱབས་འགྲོ་བྱེད་དགོས་རེད། ཐུན་མོང་མ་ཡིན་ཐུན་ཟེར་ཏེ་མ་དེ་ཐལ་བ་རེད། ཐུན་མོང་མ་ཡིན་པའི་སྐྱབས་འགྲོ་བྱེད་དགོས་རེད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་རང་། སངས་རྒྱས་བྱང་ཆུབ་ཡིད། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་དོན་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་བསྐྱེད་ལ། སེམས་ཅན་ཐམས་ཅད། སེམས་བདག་གིས་འགྲོ་དོན་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱོད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ན་དེ་ནི་ག་སོ་རེད། དེ་ཐུན་མོང་མ་ཡིན་པའི་སྐྱབས་འགྲོ་བྱེད་དགོས་རེད་བ། ད་དེའི་སྐབས་ལ་བྱས་ཙང་དེ་རྒྱུན་བཤགས་འདི་རེད། རྒྱུན་བཤགས་ནང་ལ་ཐུན་མོང་མ་ཡིན་པའི་སྐྱབས་འགྲོ་རྗེས་ཟློས་ལན་གསུམ་བྱས་པ་ལས་ཨ་ནི་སོ་སོར་ཐར་པའི་སྡོམ་པ་ཅིག་ཐོབ་དགོས་རེད། ད་དེ་འདྲའི་སོ་སོར་ཐར་པའི་སྡོམ་པ་དེ་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ཡིན་པར་བླ་མ་བཞེད། བླ་མ་ངོར་ཆེན་རྡོ་རྗེ་འཆང་གིས་གསུང་གི་འདུག་ཅེས་གསུངས་པའི་ཕྱིར་ཟེར་བ་རེད། ད་རྩ་བར་འདོད་ན་ཟེར། རྩ་བར་འདོད་ད་དང་པོ་ཐལ་འགྱུར་དེ་རེད། ད་རྩ་བའི་དང་པོ་ཐལ་འགྱུར་དེ། དེ་རེད་བ། དང་པོ་ཐལ་འགྱུར་དེ་དེ་རེད་བ། ཀྱེ་རྡོ་རྗེའི་དབང་གི་སྟ་གོན་གྱི་གནས་སྐབས་སུ་ཐུན་མོང་མ་ཡིན་སྐྱབས་འགྲོའི་རྗེས་ཟློས་ལན་གསུམ་བྱས་པ་ལས་ཐོབ་པའི་དགེ་བསྙེན་གྱི་སྡོམ་པ་ཆོས་ཅན། སྔགས་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་པ་དེར་ཐལ། སྔགས་ཀྱི་དབང་ཆོག་ལ་ཐོབ་པ་གང་ཞིག་སྔགས་སྡོམ་ཡིན་པ་དེའི་ཕྱིར་ཟེར། རྩ་བའི་རྟགས་འདི་རེད། རྩ་རྟགས་འདི་ལ་འདོད་ལན་སྤྲད་ནས་སྔགས་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན། ཆོས་ཅན་དེ་སྔགས་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་པར་རྩ་བར་འདོད་ཟེར་བ་ཡིན་ན་ཟེར་བ་རེད། ཨ་ནི་ཆོས་ཅན་རིང་པོ་དེ་ཡང་བསྐྱར་སྨོས་རེད། དེ་ཆོས་ཅན་ནི་ཟེར་ན་ད། ཀྱེ་རྡོ་རྗེ་དབང་གི་སྟ་གོན་གྱི་གནས་སྐབས་སུ་ཐུན་མོང་མ་ཡིན་སྐྱབས་འགྲོའི་རྗེས་ཟློས་ལན་གསུམ་བྱས་པ་ལས་ཐོབ་པའི་དགེ་བསྙེན་གྱི་སྡོམ་པ་དེ་ཆོས་ཅན། འོ་ན་སྔགས་ཀྱི་ལྡོག་པ་ནས་བསྟན་པའི་སྡོམ་པ་ཡིན་པར་ཐལ། སྔགས་ཀྱི་དབང་ཆོག་ལ་བརྟེན་ནས་ཐོབ་པའི་སྔགས་སྡོམ་ཡིན་པར་ཁྱེད་རང་ཉིད་ཁས་བླངས་པའི་ཕྱིར་ཟེར། ཁྱབ་སྟེ་ཟེར། སྔགས་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་ན་སྔགས་ཀྱི་ལྡོག་པ་ནས་བསྟན་པའི་སྡོམ་པ་ཡིན་པས་ཁྱབ་པ་ཡོད་དེ། ལུགས་གཉིས་གང་རུང་གི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་ཡིན་ན་སེམས་བསྐྱེད་ཀྱི་ལྡོག་པ་ནས་བསྟན་པའི་སྡོམ་པ་ཡིན་པས་ཁྱབ། འདུལ་བའི་ཆོ་ག་ལ་ཐོབ་པའི་སོ་ཐར་གྱི་སྡོམ་པ་ནི་སོ་ཐར་གྱི་སྡོམ་པའི་ལྡོག་པ་ནས་བསྟན་པའི་སྡོམ་པ་ཡིན་པས་ཁྱབ་པའི་ཕྱིར་ཟེར་བ་རེད། གོང་དུ་འདོད་མི་ནུས་ཏེ། ད་གོང་དུ། སྔགས་སྡོམ་གྱི་ལྡོག་པ་ནས་བསྟན་པའི་སྡོམ་པ་ཡིན་པར་ཐལ་ཟེར་བ་འདོད་ལན། གོང་དུ་སྔགས་ཀྱི་ལྡོག་པ་ནས་བསྟན་པའི་སྡོམ་པ་ཡིན་པར་ཐལ་ཟེར་འདོད་ལན་སྤྲད་མི་རུང་སྟེ་ཟེར་བ། འདོད་ལན་སྤྲད་མི་རུང་བའི་རྒྱུ་མཚན་ག་རེ་ཟེར་ན། དེ་ནི། སྤྲད་མི་རུང་བའི་རྒྱུ་མཚན། སོ་ཐར་གྱི་ཆོས་ཅན་དེ་སོ་ཐར་གྱི་ལྡོག་པ་ནས་བསྟན་པའི་སྡོམ་པའི་ནང་དུ་འདུས་པ་ཡིན་པའི་ཕྱིར་ཏེ། སོ་ཐར་རིགས་བརྒྱད་པོ་གང་རུང་ནང་དུ་འདུས་པ་ཡིན་པའི་ཕྱིར་ཏེ། རྩོད་གཞི་ཤེས་འདོད་ཀྱི་དགེ་བསྙེན་གྱི་སྡོམ་པ་ཟེར་དེ་ཡིན་པའི་ཕྱིར་ཟེར་བ་རེད། ད་ཡང་དེ་རེད། ཡང་ཁྱབ་པ་གཅིག་དེ་སོང་འདི་ཐམས་ཅད་སྡོམ་གསུམ་ལ་བསམ་བློ་བཏང་ཡ་ཆེད་དུ་བཟོས་པར་ཡང་ཁ་ཤས་འདི་ལབ་འདུག་ཟེར་བ་རེད། སྡོམ་གསུམ་རབ་ཏུ་དབྱེ་བ་ཞེས་པའི་དངོས་བསྟན་གྱི་སྡོམ་པ་དང་པོ་དེ་ཡིན་ན། སྡོམ་པ་གསུམ་དང་ཡང་དག་འདི་རྒྱུད་རྡོ་རྗེ་སེམས་དཔའི་ཚིག་རེད། དེ་རེད། དེ་ཁ་སང་འདི་འཁྲུལ་བའི་ག་རེ་སྡོམ་གསུམ་རབ་དབྱེའི་དངོས་བསྟན་གྱི་སྡོམ་པ་དང་པོ་སོ་ཐར་གྱི་སྡོམ་པ་ཡིན་ན་སྔགས་ཀྱིས་རྩིས་མ་ཟིན་པ་རེད། སྡོམ་པ་གསུམ་དང་ཡང་དག་དེ་སོ་སོར་ཐར་དང་སྔགས་ཀྱིས་རྩིས་ཟིན་པ་རེད། དེས་མ་བྱུང་བ་རེད། དེ་བྱས་ཙང་འདི་ཁྱབ་པ་འགྲིག་གི་ཡོད་མ་རེད་ཟེར་བ་རེད། སྡོམ་པ་གསུམ་གྱི་རབ་ཏུ་དབྱེ་བ་ཞེས་པའི་དངོས་བསྟན་གྱི་སྡོམ་པ་དང་པོ་ཡིན་ན། རྒྱུད་རྡོ་རྗེ་སེམས་དཔའ་ལས་ཟེར་དེ་རྣལ་འབྱོར་རྒྱུད་རེད། སྡོམ་པ་གསུམ་དང་ཡང་དག་ནི་སོ་སོ་ཐར་བྱང་ཆུབ་སེམས་རིག་འཛིན་རང་གི་ངོ་བོ་ཞེས་པའི་ཚིག་ཟུར་གྱི་སོ་སོར་ཐར་དང་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པས་ཁྱབ་ཟེར་འདུག་ཟེར། རིག་འཛིན་ཟེར་དེ་ས་དེ་བ་རེད། རིག་འཛིན་རང་གི་ངོ་བོ་ས་དེ་བ་རེད། ཁྱབ་ཟེར་འདུག་ཟེར། ཡང་སྡོམ་གསུམ་རབ་དབྱེ་ཞེས་པའི་དངོས་བསྟན་གྱི་སྡོམ་པ་གཉིས་པ་ཡིན་ན་སྡོམ་པ་གསུམ་དང་ཡང་དག་ལྡན། ཞེས་སོགས་ཀྱི་ཚིག་ཟུར་ད་སྡོམ་པ་གསུམ་དང་ཡང་དག་ལྡན་སོ་སོར་ཐར་ན་བྱང་ཆུབ་སེམས་རིག་འཛིན་རང་གི་ངོ་བོ་ཞེས་ཚིག་ཟུར་གྱི་བྱང་ཆུབ་སེམས་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པས་ཁྱབ་ཟེར་འདུག་ཟེར། དེ་ཡང་མ་བྱུང་བ་རེད། ག་རེ་ཟེར་ན། སྡོམ་གསུམ་རབ་དབྱེ་ཞེས་པའི་དངོས་བསྟན་གྱི་སྡོམ་པ་གཉིས་པ་དེ་ཡིན་ན་སྔགས་ཀྱིས་རྩིས་མ་ཟིན་པའི་སྡོམ་པ་རེད། ད་སྡོམ་པ་གསུམ་དང་ཡང་དག་ལྡན་ཞེས་པའི་བྱང་ཆུབ་སེམས་དེ་སྔགས་ཀྱིས་རྩིས་ཟིན་པའི་སྡོམ་པ་རེད། དེ་མ་བྱུང་བ་རེད། ཁྱབ་སོང་རེད་བ། ཨ་ནི་སྡོམ་པ་གསུམ་གྱི་རབ་དབྱེ་ཞེས་པའི་དངོས་བསྟན་གྱི་སྡོམ་པ་གསུམ་པ་ཡིན་ན། ཨ་ནི་སྡོམ་པ་གསུམ་དང་ཡང་དག་ལྡན་ཞེས་པའི་སྡོམ་པ་གསུམ་དང་ཡང་དག་ལྡན་རིག་འཛིན་རང་གི་སྡོམ་པ་གསུམ་དང་ཡང་དག་ལྡན་སོ་སོར་བྱང་ཆུབ་རིག་འཛིན་རང་གི་ངོ་བོ་ཞེས་པའི་དངོས་བསྟན་རིག་འཛིན་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པས་ཁྱབ་ཟེར་ཏེ་མ་བྱུང་བ་རེད། ག་རེ་ཟེར། སྡོམ་གསུམ་རབ་དབྱེ་ཞེས་པའི་དངོས་བསྟན་གྱི་སྡོམ་པ་གསུམ་པ་དེ་ཡིན་ན། བླ་མེད་ཀྱི་སྔགས་སྡོམ་རེད། སྡོམ་པ་གསུམ་དང་ཡང་དག་ལྡན་སོ་སོར་བྱང་ཆུབ་སེམས་ཟེར་ཏེ། དེ་རྣལ་འབྱོར་རྒྱུད་ཀྱི་སྔགས་སྡོམ་རེད། དེ་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་མ་བྱུང་བ་རེད། དེ་ནས་དེ་ཕྱིར་བ་ད་ཡང་ཁ་ཤས་འདི་ལབ་འདུག་ཟེར། སྡོམ་གསུམ་གང་རུང་ཡིན་ན་སོ་ཐར་དང་སོ་ཐར་སྡོམ་པ་བྱང་སེམས་སྡོམ་པ་སྔགས་ཀྱི་སྡོམ་པ་གསུམ་པོ་གང་རུང་ཡིན་པས་ཁྱབ་ཟེར་གྱི་འདུག་ཟེར་བ་རེད། དེ་ཡང་འགྲིག་མི་འདུག་ཟེར། ཞེས་པ་མི་འཐད་དེ་ཟེར། ད་དམ་བཅའ་དང་པོ་དེ་རེད། དམ་བཅའ་དང་པོ་ལ་དམ་བཅའ་དང་པོ་ག་རེ། སྡོམ་གསུམ་རབ་དབྱེ་ཞེས་པའི་དངོས་བསྟན་གྱི་སྡོམ་པ་དང་པོ་ཡིན་ན་སོ་སོར་ཐར་དང་བྱང་ཆུབ་སེམས་དཔའ་རིག་འཛིན་རང་གི་ངོ་བོ་ཞེས་པའི་ཚིག་ཟུར་གྱི་སོ་སོར་ཐར་པའི་སོ་ཐར་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པས་ཁྱབ་ཟེར་བ་ལ་ཟེར་བ་རེད། ཁྱབ་ཟེར་བ་འདི་རེད། དང་པོ་ནས་ད་དེ་དང་པོ་ནས་བསམ་པ་སེམས་བསྐྱེད་ཀྱིས་ཟིན་པའི་དགེ་སློང་ཆོ་ག་ཉན་ཐོས་ལེགས་ཤིང་བྱེད་པ་ལས་ཐོབ་པའི་དགེ་སློང་ཕའི་སོ་སོར་ཐར་པའི་སྡོམ་པ་དེ་ཆོས་ཅན། ཆོས་ཅན་རིང་པོ་རེད། དང་པོ་ནས་འགོ་དང་པོ་ནས་ཁ་ཤས་འདི་ནས་ཡོང་གི་དང་པོར་དགེ་སློང་གི་སྡོམ་པ་བླངས། དེ་ནས་སེམས་བསྐྱེད་བླངས་ནས་སྡོམ་པ་སོ་ཐར་བྱང་སྡོམ་ལ་སོ་ཐར་ཐེག་པ་ཆེན་པོའི་སེམས་གནས་གྱུར་པ་དེ་ནས་ཡོད་རེད། འདི་དེ་འདྲ་མ་ཡིན་པ་བྱས། དང་པོ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱིས་རྩིས་ཟིན་པའི་སྒོ་ནས་ཨ་ནི་ཆོ་ག་ཉན་ཐོས་ལུགས་བཞིན་བྱས་ནས་ཐོབ་པའི་དགེ་སློང་གི་སྡོམ་པ་བྱས་པ་རེད། དགེ་སློང་སྡོམ་པ་དེ་ཆོས་ཅན་ལ་བཞག་པ་རེད། དེ་ཆོས་ཅན་ནི། དེར་ཐལ། སོ་སོར་ཐར་དང་བྱང་ཆུབ་སེམས་རིག་འཛིན་རང་གི་ངོ་བོ་ཞེས་པའི་ཚིག་ཟུར་གྱི་སོ་ཐར་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པ་དེར་ཐལ། དེའི་ཕྱིར་ཟེར་ན། སྡོམ་གསུམ་རབ་དབྱེ་རབ་ཏུ་དབྱེ་བ་ཞེས་པའི་དངོས་བསྟན་གྱི་སྡོམ་པ་དང་པོ་ཡིན་པ་དེའི་ཕྱིར་ཟེར་བ་ད། དེའི་ཕྱིར་ཟེར་ད་ཆོས་ཅན་དེ་རེད། ཆོས་ཅན་དེའི་ཕྱིར་ཟེར། རྟགས་མ་གྲུབ་ཟེར་ན་རྟགས་མ་གྲུབ། རྟགས་མ་གྲུབ་ཟེར་ན་ད་རྟགས་མ་གྲུབ་ཟེར་ན་སྡོམ་གསུམ་རབ་ཏུ་དབྱེ་བ་ཞེས་པའི་དངོས་བསྟན་གྱི་སྡོམ་པ་དང་པོ་ཡིན་པ་རྟགས་མ་གྲུབ་ཟེར་ན་ཨ་ནི་རྟགས་གྲུབ་དགོས་རེད། ཆོས་ཅན་རང་འཇགས་རེད། ཨ་ནི་དང་པོ་ཉིད་དུ་བསམ་པ་སེམས་བསྐྱེད་ཀྱིས་རྩིས་ཟིན་པའི་སྒོ་ནས་ཆོ་ག་ཉན་ཐོས་ལུགས་བཞིན་བྱེད་པ་ལས་ཐོབ་པའི་དགེ་སློང་ཕའི་སོ་སོར་ཐར་པའི་སྡོམ་པ་དེ་ཆོས་ཅན། དེར་ཐལ། དེར་ཐལ་ཟེར་དུས། སྡོམ་གསུམ་རབ་དབྱེ་ཞེས་པའི་དངོས་བསྟན་གྱི་སྡོམ་པ་དང་པོ་ཡིན་པ་དེར་ཐལ། དེ་ལ་སྡོམ་གསུམ་དབྱེ་བ་དག་གིས་ཞེས། གང་ཟག་དེ་ལ་སྡོམ་གསུམ། ད་ལས་ཅན་གྱི་གང་ཟག་དེ་ལ་སྡོམ་པ་གསུམ་གྱི་རབ་ཏུ་དབྱེ་བ་དག་གིས་ཞེས་པའི་དངོས་བསྟན་གྱི་སྡོམ་པ་དང་པོ། སྡོམ་པ་སོ་སོར་ཐར་པའི་སྡོམ་པ་དེ་ཡིན་པའི་ཕྱིར་ཏེ། ཨ་ནི་སོ་སོར་ཐར་པའི་སྡོམ་པ་དང་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པའི་ཕྱིར་ཏེ། ཨ་ནི། སྡོམ་གསུམ་ལས་སོ་སོར་ཐར་པའི་སྡོམ་པ་ལ་ཉན། སོ་སོར་ཐར་པའི་སྡོམ་པ་ལ་དབྱེ་ན། དེ་ནི་དབྱེ་ན་ག་རེ་ཡོད་རེད་ཟེར་ན། ཉན་ཐོས་ལུགས་ཀྱི་སོ་སོར། ཐེག་ཆེན་ལུགས་ཀྱི་སོ་ཐར་གཉིས་ཡོད་ཅེས་པའི་དངོས་བསྟན་གྱི། དེ་ནི་སོ་ཐར་གྱི་སྡོམ་པ་གང་རུང་ཡིན་པའི་ཕྱིར་ཏེ། ཐེག་ཆེན་ལུགས་ཀྱི་དེ་ནི་དངོས་བསྟན་གྱི་སེམས་བསྐྱེད་ཀྱི་སྡོམ་པ་ཡིན་པའི་ཕྱིར་ཟེར་བ་རེད། ཡིན་པའི་ཕྱིར་ཏེ། དེ་སྡོམ་གསུམ་ལ་དེ་ན་ད་ལྟའི་ཆོ་ག་ནི། དེ་ནས་ད་ལྟའི་ཆོ་ག་ནི་བསམ་པ་སེམས་བསྐྱེད་ཀྱིས་ཟིན་པའི་ཆོ་ག་ཉན་ཐོས་ལུགས་བཞིན་གྱིས། སོ་སོར་ཐར་པ་རིགས་ཀྱི་བུ་བྱང་སེམས་སོ་སོར་ཐར་པར་འགྱུར་རོ་ཞེས་པའི་ཚིག་རྐང་ལྔས་དངོས་བསྟན་གྱི་སྡོམ་པ་ཡིན་པའི་ཕྱིར་ཏེ། དེའི་དངོས་བསྟན་ནི་ད་གཅིག་པ་རེད། བསམ་པ་སེམས་བསྐྱེད་ཀྱིས་ཟིན་པའི་ཆོ་ག་ཉན་ཐོས་ལུགས་བཞིན་གྱིས། སོ་སོར་ཐར་པའི་རིགས་ཀྱི་བུ་བྱང་ཆུབ་སེམས་དཔའི་སོ་ཐར་ཞེས་པའི་དེའི་དངོས་བསྟན་གྱི་སོ་ཐར་རིགས་ཀྱི་གང་རུང་ཡིན་པའི་ཕྱིར་ཏེ། ཨ་ནི་ད་ལྟ་ཞི་བའི་སེམས་ཚིག་རྐང་ལྔ་པོ་དེའི་དངོས་བསྟན་གྱི་དགེ་སློང་ཕའི་སོ་སོར་ཐར་པའི་སྡོམ་པ་ཡིན་པའི་ཕྱིར། རྩ་བའི་ཤེས་འདོད་ཆོས་ཅན་དེ་ཡིན་པའི་ཕྱིར་ཟེར་བ། ད་དོན་དག་སྙིང་དོན་འདིར་འདིའི་སྐབས་ལ་ག་རེ་ཟེར་ན། ཁྱབ་པ་དེ་འཁྲུག་འགྲོ་བའི་ག་རེ་ཟེར་ན། དེ་ནི་བྱང་ཆུབ་སེམས་དཔའི་སྡོམ་གསུམ་རབ་དབྱེ་ཞེས་པའི་དངོས་བསྟན་གྱི་སྡོམ་པ་དང་པོ་དེ། དེ་རིགས་ག་སུ་རེད། སྔགས་ཀྱིས་རྩིས་མ་ཟིན་པའི་སྡོམ་པ་རེད། དེ་ནས་རྡོ་རྗེ་རྩེ་མོའི་རྒྱུད་ནས་བསྟན་པའི་སོ་ཐར་དེ་སྔགས་ཀྱིས་རྩིས་ཟིན་པ་རེད། དེ་མ་བྱུང་བ་རེད། དེ་ཡིན་ཟེར་བ་ཡིན་པའི་ཕྱིར་ཟེར། རྩ་བར་འདོད་ན་ཟེར། ད་ཆོས་རྩ་བར་འདོད་ན་ཟེར་ན། དེ་ནས་ཁ་སོ་དང་པོ་ཉིད་ནས་བསམ་པ་ཐེག་ཆེན་གྱི་སེམས་བསྐྱེད་ཟིན་པའི་སྒོ་ནས་ཆོ་ག་ཉན་ཐོས་ལུགས་བཞིན་བྱེད་པ་ཐོབ་པའི་ཐེག་ཆེན་ཕའི་དགེ་སློང་ཕའི་སོ་ཐར་གྱི་སྡོམ་པ་ཆོས་ཅན། སོ་སོར་ཐར་པའི་སོ་སོར་ཐར་པ་བྱང་ཆུབ་སུ་རིག་འཛིན་རང་གི་ངོ་ཞེས་པའི་ཚིག་ཟུར་གྱི་སོ་ཐར་དང་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པས་ཁྱབ་པར་ཐལ་ཟེར། དེ་ལ་ཐལ་འགྱུར་དེ་ལ་འདོད་ལབ་པ་ཡིན་ན། ཐལ་འགྱུར་དེ་མ་འགྲིག་པ་བྱེད་དགོས། དེ་སྐྱོན་ཆེན་པོ་བྱས་སོང་བ་རེད་ཟེར། འོ་ན་དེ་ཆོས་ཅན་ཟེར། ད་དེ་ཆོས་ཅན་ཟེར་དེ་རེད། ཆོས་ཅན་རིང་པོ་དེ་རེད། དང་པོ་ཉིད་ནས་བསམ་པ་སེམས་བསྐྱེད་ཀྱིས་རྩིས་ཟིན་པའི་སྒོ་ནས་ཆོ་ག་ཉན་ཐོས་ལུགས་བཞིན་བྱེད་པ་ལས་ཐོབ་པའི་ཐེག་ཆེན་སེམས་བསྐྱེད་ཐེག་ཆེན་དགེ་སློང་ཕའི་སོ་ཐར་གྱི་སྡོམ་པ་ཆོས་ཅན། དེ་ནི་རྒྱུད་རྡོ་རྗེ་རྩེ་མོ་ལ་སྡོམ་པ་གསུམ་དང་ཡང་དག་ན་ཞེས་པའི་དངོས་བསྟན་གྱི་སོ་ཐར་སྡོམ་པ་ཡིན་པར་ཐལ། དེ་ནི་དེའི་ཕྱིར་འདོད་པའི་ཕྱིར་ཟེར་དུས་ག་ལ་སོ་སོར་ཐར་དང་བྱང་ཆུབ་སེམས་རིག་འཛིན་རང་གི་ངོ་བོ་ཞེས་པའི་ཚིག་ཟུར་གྱི་སོ་ཐར་དང་ཞེས་པ་དེ་ཡིན་པར་འདོད་པའི་ཕྱིར། ཡིན་པས་ཁྱབ་པར་འདོད་པའི་ཕྱིར་ཟེར། འདོད་ན་ཟེར་དུས་སྡོམ་པ་གསུམ་དང་ཡང་དག་ན་ཞེས་པའི་དངོས་བསྟན་གྱི་སོ་ཐར་སྡོམ་པ་ཡིན་པར་འདོད་ཟེར་བ་ཡིན་ན། ཨ་ནི་ཆོས་ཅན་རང་འཇགས་རེད། ཆོས་ཅན་རང་འཇགས་ག་རེ། དང་པོ་ཉིད་ནས་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱིས་རྩིས་ཟིན་པའི་སྒོ་ནས་ཆོ་ག་ཉན་ཐོས་ལུགས་བཞིན་བྱེད་པ་ལས་ཐོབ་པའི་དགེ་སློང་ཕའི་སོ་སོར་ཐར་པའི་སྡོམ་པ་དེ་ཆོས་ཅན། ཆོས་ཅན། གསུམ་ལྡན་གང་ཟག་རྒྱུད་ཀྱི། ད་གསུམ་ལྡན་གང་ཟག་ཟེར་ན། སྔགས་སྡོམ་རྩིས་ཟིན་པའི་ཟེར། གསུམ་ལྡན་གང་ཟག་ཟེར་དུས་སྡོམ་པ་གསུམ་ཡོད་མཁན་ཟེར། གསུམ་ལྡན་གང་ཟག་རྒྱུད་ཀྱི་དེ་ནི་སོ་ཐར་གྱི་སྡོམ་པ་ཡིན་པར་ཐལ། འདོད་པའི་ཕྱིར་ཟེར་ན་སྡོམ་པ་གསུམ་དང་ཡང་དག་དེ་ཞེས་པའི་དངོས་བསྟན་གྱི་སོ་ཐར་སྡོམ་པ་ཡིན་པར་འདོད་པའི་ཕྱིར། དེ་རེད་དེ་ག་རེ་ཟེར་ན། རྒྱུད་རྡོ་རྗེ་རྩེ་མོ་གི་སྡོམ་པ་གསུམ་དང་ཡང་དག་དེ་སོ་སོ་དང་ཕྱེ་རིག་འཛིན་རང་གི་ངོ་བོ་ཟེར་ཏེ། གསུམ་ལྡན་གང་ཟག་རྒྱུད་ཀྱི་དབང་དུ་བྱས་པ་རེད། སྔགས་ཀྱིས་རྩིས་ཟིན་པ་རེད། དེ་ནི་ད་ལྟ་ང་ཚོ་ད་ལྟ་སྡོམ་གསུམ་རབ་དབྱེ་ཞེས་པའི་དངོས་བསྟན་གྱི་སྡོམ་པ་དང་པོ་ནི་སྔགས་ཀྱིས་རྩིས་མ་ཟིན་པ་རེད། སྐལ་མེད་རིམ་གཅིག་གི་དབང་དུ་བྱས་པ་རེད། དེའི་ཕྱིར་མ་རེད། འདོད་པའི་ཕྱིར། ཁྱབ་པ་ཡོད་དེ་ཟེར་དུས་སྡོམ་པ་གསུམ་དང་ཡང་དག་ལྡན་ཞེས་པའི་དངོས་བསྟན་གྱི་སོ་སོར་ཐར་པའི་སྡོམ་པ་ཡིན། སྡོམ་པ་ཡིན་པར་འདོད་ན། དེ་ནི་གསུམ་ལྡན་གང་ཟག་རྒྱུད་སྡོམ་པ་དེ་ཡིན་ན་ཟེར་བ་རེད། གསུམ་ལྡན་གང་ཟག་རྒྱུད་ཀྱི་སྡོམ་པ་ཡིན་པས་ཁྱབ་པ་ཡོད་པ་ཡིན་ཏེ། ཀུན་མཁྱེན་གྱིས། དེ་ནས་ཟབ་དོན་བདུད་རྩི་སྤེལ་བ་འདི་གསུངས་འདུག་ཟེར་བ་རེད། དེ་འདི་ཀུན་མཁྱེན་གྱིས་སྡོམ་པའི་ཐོབ་མཚམས་རྣམ་བཤད་སྐོར་ལ་གཞུང་རྩ་འགྲེལ་གཉིས་བརྩམས་པ་རེད། རྩ་བ་དང་འགྲེལ་བ་གཉིས། རྩ་བ་ལ་བདུད་རྩི་ཉིང་ཁུ་ཟེར་གྱི་རེད་བ། དེའི་འགྲེལ་པ་དེ་ལ་ཟབ་དོན་བདུད་རྩི་སྤེལ་བ་ཟེར་གྱི་རེད། དེ་འདི་ན་རྩ་བ་འདི་རེད། ག་སོ་རེད། དེ་ནས་གང་ཞིག་ཐོབ་ན་སྐུ་བཞིའི་ས་བོན་རྙེད། ཚུལ་བཞིན་བསྲུངས་ན་འབད་མེད་སངས་རྒྱས་ཐོབ། བརྩོན་པས་བསྒྲུབས་ན་ཚེ་འདིར་མཆོག་སྟེར་བའི། རྣལ་འབྱོར་ཆེན་པོའི་སྡོམ་པ་བཤད་ཀྱིས་ཉོན། ཅེས་པའི་རང་འགྲེལ་དུ་འདི་གསུངས་པ་རེད། རང་འགྲེལ་དུ། རང་འགྲེལ་བདུད་རྩི་སྤེལ་བ་ལ། རང་འགྲེལ་བདུད་རྩི་སྤེལ་བ་འདི་གསུངས་འདུག། འདི་ནི་སྡོམ་པ་གསུམ་དང་ངེས་པར་ལྡན་པའི་སྡོམ་གསུམ་གྱི་དབང་དུ་བྱས་པའོ་ཟེར། འདི་ནི་ཟེར། སྡོམ་པ་གསུམ་དང་ཡང་དག་ལྡན། རིག་འཛིན་རང་གི་ངོ་བོ་ཞེས་པའི་སྡོམ་པ་གསུམ་པོ་འདི་ནི། སྡོམ་པ་གསུམ་དང་ངེས་པར་ལྡན་པའི་གང་ཟག་རྒྱུད་ཀྱི་སྡོམ་པ་གསུམ་གྱི་དབང་དུ་བྱས་ནས་གསུངས་པ་རེད་ཟེར། གསུངས་ཚར་དུས་ཁོ་ཡིན་ན་སྔགས་སྡོམ་གྱིས་རྩིས་ཟིན་པའི་སྡོམ་པ་ཡིན་པས་ཁྱབ་པ་རེད་ཟེར། ཞེས་གསུངས་པའི་ཕྱིར་ཟེར། ཨ་ནི་འདོད་ན་ཟེར། ད་འདོད་ན་ཟེར་དུས། ད་ལྟ་དེ་འདོད་ན་གསུམ་ལྡན་གང་ཟག་རྒྱུད་ཀྱི་སྡོམ་པ་ ཡིན་པར་ཐལ་ཟེར་ན་ཁྱེད་རང་གིས་འདོད་ལན་སྤྲད་པ་ཡིན་ན་ཨ་ནི་དེ་ཆོས་ཅན། ད་ཆོས་ཅན་རིང་པོ་དེ་རེད། དང་པོ་ནས་བསམ་པ་སེམས་བསྐྱེད་ཀྱིས་རྩིས་ཟིན་པའི་སྒོ་ནས་ཆོ་ག་ཉན་ཐོས་ལ་བྱེད་པར་ཐོབ་པའི་དགེ་སློང་ཕས་སོ་སོར་ཐར་པའི་སྡོམ་པ་དེ་ཆོས་ཅན། དེ་ཆོས་ཅན། ཁྱོད་སྔགས་ཀྱི་སྡོམ་པས་རྩིས་ཟིན་པའི་སྡོམ་པ་ཡིན་པར་ཐལ། གསུམ་ལྡན་གང་ཟག་གི་རྒྱུད་སྡོམ་པ་ཡིན་པར་འདོད་པ་དེའི་ཕྱིར། ཡིན་ན་ཡང་ད་ལྟའི་ཐལ་འགྱུར་འདོད་ལན་སྤྲད་མི་རུང་སྟེ། ཨ་ནི་ཆོས་ཅན་དེ་ད་ལྟའི་གོང་དུ་ཞུས་ཟིན་པའི་ཆོས་ཅན་དེ་སྔགས་ཀྱིས་རྩིས་མ་ཟིན་པའི་སྡོམ་པ་ཡིན་པའི་ཕྱིར་ཏེ། སྔགས་ལམ་རྒྱུད་ལ་མི་ལྡན་པའི་གང་ཟག་རྒྱུད་ཀྱི་སྡོམ་པ་ཡིན་པའི་ཕྱིར་ཏེ། རྩོད་གཞི་ཤེས་འདོད་ཆོས་ཅན། སྔགས་སྡོམ་མ་ཞུས་སྔོན་དུ་ཨ་ནི་ག་སོ་རེ་སེམས་བསྐྱེད་རྩིས་ནས་དགེ་སློང་སྡོམ་པ་ཙམ་བླངས་པ་དེ་ཡིན་པའི་ཕྱིར་ཟེར་བ་རེད། ལགས་སོ།